ད་ང་ཚོས་དབུ་མ་ཤེས་རབ་ལ་འཇུག་པ། དེ་འགྲེལ་བ་ཚིག་དོན་རབ་གསལ་བཤད་པའི་ནང་ལོགས་ནས། དེ་ནས་ད་ཁ་སང་མཐའ་བྲལ་གྱི་ལྟ་བས་རང་རྒྱུད་གྲོལ་བར་འདོད་ན། ལུང་དང་རིགས་པ་ལས་མིན་མི་ཚེ་སྐྱེལ་བ་ཙམ་མིན་པ་ཟེར་ཏེ་དེ་རེད། ད་འདི་ཡིད་ལ་ཡག་པོ་བཞག་ཨ། ད་མཐའ་བྲལ་གྱི་ལྟ་བས་རང་རྒྱུད་གྲོལ་དགོས་ཡོད་ན། ད་ལུང་དང་རིགས་པ་གི་ལད་མོས་མི་ཚེ་སྐྱེལ་བ་ཙམ་གྱིས་གོ་ཆོད་ཀྱི་མི་འདུག་འོ་ན་ག་རེ་བྱེད་དགོས་ཀྱི་འདུག་ཟེར་ན། དེ་ནས་སྐྱེ་མེད་མཐའ་བྲལ་གྱི་རྟོགས་པ་མངོན་དུ་གྱུར་ཏེ་སོ་སོ་རང་ཉིད་ཀྱིས་ལྟ་བ་རྟོགས་ཚད་རྒྱུད་དུ་ཡོད་པ་ཞིག་བྱེད་དགོས་ཀྱི་འདུག་དེ་ནས་དངོས་གནས་ཆོས་པ་ཟེར་ཡ་དེ་གཞི་ནས་ཡོང་གི་ཡོད་རེད་ད། ང་ཚོ་ད་ལྟ་སློབ་སྦྱོང་བྱེད་མཁན་ར་དེ། ད་ལྟ་ཤེས་ཐབས་གང་འདུག་བ། འདི་ཤེས་ཐབས་གང་དེ་ཡ་དེ་ཚོ་ནི་སློབ་གྲྭའི་སྒྲིག་ཆས་དང་གཅིག་པ་རེད་བ། རེད་བ། ང་ཚོའི་སྒྲིག་ཆས་རེད། དེ་ནས་རུམ་བཏེག་གི་སྙེ་མ་སྐྱ་རིག་རིག་ཞིག་བསྐོངས་སོང་བ། དེང་སང་ཡང་ཁྱེད་སྔོ་ནག་ནང་ལ་བསྐོངས་ཤིག་ད་ལས་ཁོ་འདྲ་མི་འདྲ་བཟོས་དུས་དེ་ང་ཚོ་སྒྲིག་ཆས་བསྐོངས་འདུག་བ་རེད། དེ་རེད། དེ་ཙམ་རེད་མ་གཏོགས་ཕ་གི་དངོས་གནས་ཆོས་པ་ཞིག་ཆགས་དགོས་མ་རེད། ད་དངོས་གནས་ཆོས་པ་ཞིག་ཆགས་པ་ཡིན་ན་ཆོས་པ་ཟེར་ཡ་དེ་གང་བྱེད་དགོས་རེད་ཟེར་དུས་དེ་ནས་བསླབ་པ་གསུམ་རང་རྒྱུད་དུ་ཡོད་པ་ཞིག་ཆགས་དགོས་རེད། བསླབ་པ་གསུམ་རང་རྒྱུད་དུ་ཡོད་པ་ཞིག་དེ་བསླབ་པ་གསུམ་རང་རྒྱུད་དུ་ཡོད་པ་ཞིག་ཆགས་ཡོང་པ་ནས་སྐབས་སུ་ལ་དེ་ནས་དངོས་གནས་མི་དེ་ཆོས་པ་ཟེར་ཡ་དེ་ཆགས་འགྲོ་དགོས་རེད། དེ་རེད། དེ་ཡིན་དུས་དེ་ནས་ང་རང་ཚོའི་གི་རྒྱུད་དེ་ཉིད་ལ་ཡོད་པ་ཞིག་ཟེར་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ད་མི་ཡང་དེ་ནས་ས་གཅིག་དེ་ཟེར་བ་ཞིག་འདུག་གང་ཡིན་གོ། ཕལ་ཆེར་བུ་མོ་རིན་ཆེན་གྱིས་ཞུས་པའི་མདོ་ནང་འདུག་ཅིག་ནང་། ཡང་ངས་ག་གི་ལུང་དྲངས་ཤོག་དེ་ནང་ལོགས་ལ་བདེན་པ་ཟེར་ཡ་དེ་གང་རེད་ཟེར་བ་དྲི་བ་བཏང་སྟེ་དེ་ལན་མང་པོ་ཞིག་བརྒྱབ་འདུག་དེ་ནང་ལོགས་ནས་བདེན་པ་གཅིག་ལ། དེ་ནས་བདེན་པ་ཟེར་ཡ་དེ་དེ་ནས་སངས་རྒྱས་ལ་མི་བསླུ་བ་དང་། སངས་རྒྱས་མགོ་སྐོར་མ་བཏང་། སྟོན་པ་དེ་ནི་མགོ་སྐོར་མ་བཏང་བ་ཞིག་དགོས་རེད་གཅིག་གཉིས་པ་དེ་ཉིད་དེ་རང་ལ་མི་བསླུ་བ་ཞིག་རང་ཉིད་མགོ་སྐོར་མ་བཏང་བ་ཞིག་དགོས་རེད། གསུམ་པ་དེ་སེམས་ཅན་ཐམས་ཅད་ལ་མི་བསླུ་བ་ཞིག་དགོས་རེད། ད་དེ་གསུམ་དེ་འཛོམས་ན་དེ་ནི་བདེན་པ་ཆགས་ཀྱི་རེད་ལབ་འདུག་ད། ད་དེ་ཡིན་དུས་དེ་ནི་ང་ཚོས་དེ་ནི་བསླབ་པ་གསུམ་དེ་རང་རྒྱུད་ལ་ཡོད་པ་ཞིག་ཆགས་ནས་ང་ཚོའི་སྟོན་པ་དེ་སངས་རྒྱས་ར་ཁོང་ཡང་མགོ་སྐོར་མ་བཏང་། རེད་བ། ང་ཚོས་དེ་ནས་མི་ད་འདི་དག་གོན་ཡག་དཔེ་སྟབས་བདེ་བོ་དྲག་མོ་རེད་བ། ད་གཟན་ཤམ་གོན་ཡག་སྟབས་བདེ་བོ་དྲག་མོ་རེད། དེའི་ནང་ལོགས་ནས་ནེ་པ་ལ་དེ་བོ་ད་གི་སྐོར་དེ་དཔེ་ཉེ་བོ་དྲག་མོ་སྟབས་བདེ་བོ་དྲག་མོ་རེད་འདུག་རེད་བ། བོ་ད་ནས་སོ་སོ་གི་པེ་ཤག་ཡོད་ན་ཉི་མ་གཅིག་ལ་དགོན་པ་རྒྱག་ཆོག་གི་རེད་ཟེར་གོ། གང་ཡིན་ཟེར་ན་ད་ཡིན་ནི་སོང་དུ་མིན་ནི་གསང་སྔགས་རྡོ་རྗེ་ཐེག་པའི་གི་དེ་ནས་ཆས་སྒྲ་ཆས་དེ་ཚོ་ག་འདྲ་སྤུས་ཀ་དྲག་མོ་ཞིག་འདུག་རེད་བ། ང་ཁ་སང་གཅིག་འགྲོ་དུས་སྒྲ་ཆས་དེ་འདྲ་ཆ་ཚང་ཅན་ཞིག་བོ་ད་ཡག་ག་དེ་འདྲ་འདུག་གཅིག་ཉོ་དགོས་མེད་འགྲོ་བསམ་སོང་། བསམ་བློ་ཞིག་བཏང་ཡོད་པས། མི་ཚེ་ལ་ཉོ་མྱོང་མེད་པ་གཅིག་ཉོ་དུས་སྒྲ་ཆས་ཉོས་དེ་ནི་རྟེན་འབྲེལ་ཡང་འཆུག་ས་རེད། ཆོས་པའི་ཅ་ལག་གཅིག་ཉོ་མྱོང་མེད་པ་ཞིག་དེ་འདྲ་རེད་ཟེར། དུས་ཀ་དཔེ་འདུག་དེ་འདྲ་རེད་ཟེར། དཔེ་མང་པོ་ཉོ། དེའི་རྒྱུ་མཚན་དེ་ནི་དབྱིན་ཇི་དེ་ཟེར་དུས་མཚམས་མཚམས་ཞྭ་ཁྲ་འདྲ་བོ་དང་། གཡོ་སྒྱུ་དཔེ་གི་ཚུལ་གོང་དེ་ནས་འགྲོ་ཤོག་འདུག་ཡ། ངས་མཐོང་མྱོང་། ཁྱེད་ཚོས་མཐོང་མྱོང་འགྲོ། ཁོ་དེ་ད་ག་ཚོད་དགོས་དགོས་ཁོ་ལས་སླ་པོ་དྲག་འགྲོ། དེ་ཚོས་ནི་ད་མི་མགོ་སྐོར་བཏང་ར། དེ་རང་མགོ་སྐོར་བཏང་དཀོན་མཆོག་གིས། མི་ཞིག་ལ་མི་སྐྱག་རྫུན་ལབ་ནས་འདྲ་མི་འདྲ་མང་པོ་དྲག་མོ་ཟེར་ཡ་དེ་ལས། དེ་ཚོ་གི་མི་གཞན་དག་མགོ་སྐོར་ཞེ་དྲག་བཏང་ཐུབ་མ་རེད། དཀོན་མཆོག་གིས། གལ་སྲིད་མགོ་སྐོར་ཅིག་བཏང་ཐུབ་པ་ཡིན་ནའི་སོ་སོ་ལ་རེ་བ་དང་ཡིད་ཆེས་ཟེར་མཁན་དེ་མགོ་སྐོར་བཏང་ཐུབ་རེད་ལོ། དེ་མ་གཏོགས་གཅིག་ག་མགོ་སྐོར་བཏང་ཐུབ་མ་རེད། དེ་ནས་དཔེར་ན། ངས་མགོ་སྐོར་བཏང་བར་ཟེར་བ་ལ་ང་ལ་བལྟས་ཚེ་དགའ་བོ་དང་ཡིད་ཆེས་ཟེར་མཁན་བཏང་ཐུབ་ཀྱི་རེད་མ་གཏོགས་པ་ང་གི་དགྲ་ནི་བཏང་ཐུབ་མ་རེད། ང་ལ་འབྲེལ་བ་མེད་མཁན་བར་མ་ནི་བཏང་ཐུབ་ཀྱི་མ་རེད། གཅིག་ག་བཏང་ཐུབ་མ། ད་སེམས་ཐག་རེད། ད་དུང་ང་རང་ལ་དགའ་བོ་ཟེར་མཁན་དེ་ཚོ་བཏང་ཐུབ་པ་ཡིན་ནའི་དེ་རེད། ད་དངོས་གནས་བཏང་ཡ་དེ་ག་རེ་བཏང་ཐུབ། ད་ང་རང་བཏང་ཐུབ་ཀྱི་རེད། དེ་ཐར་པ་ཁྱོན་ནས་མེད་པ་བཟོ་ཤོག་གི་རོ། ད་ཐར་ཡག་ཁྱོན་ནས་མེད་པ་དེ་ཏག་ཏག་བཟོ་ཐུབ་ཀྱི་རེད། ལས་ལོག་དྲག་མོ་བཟོ་གི་རོ། དེ་འདི་དེ་རང་ཉིད་མགོ་སྐོར་བཏང་། དེ་མི་སེམས་ཅན་དེ་ཚོ་ཡང་མགོ་སྐོར་བཏང་དུས་དཀོན་མཆོག་གིས་ང་ཚོའི་གྲྭ་ཆས་དེ་ཚོ་གོན་ནས་རྐུ་མ་བརྒྱབ་ནས་ཨ་ཙི་མགོ་སྐོར་བཏང་ནས་དེ་ནས་དེ་ཚོ་མགོ་སྐོར་བཏང་། ད་དེ་ཤེས་ཡང་མཚམས་མཚམས་ཟེར་གི་འདི་ལས། ཨོ་དེ་ཡིན་དུས་དེ་ནས་ད་དེ་འདྲའི་ཞིག་གི་མ་བཟུང་བ་ཞིག་ཟེར་དགོས་རེད་གསུངས་དུས་ཡིན་ད། དེ་ནས་བུ་མོ་རིན་ཆེན་གྱིས་ཞུས་པའི་མདོ་ནང་ནས་གསལ་ཡོད། ད་དེ་ཡིན་དུས་སངས་རྒྱས་མི་བསླུ་བ་དང་གཅིག་རང་ཉིད་མི་བསླུ་བ་དང་གཉིས། སེམས་ཅན་ཐམས་ཅད་མི་བསླུ་བ་དང་། ད་དེ་གསུམ་དེ་ཚང་བ་ཡིན་ན་བདེན་པ་རེད་ཟེར་ལབ་དང་། དེ་ང་ཚོ་དེ་འདྲའི་བསམ་བློ་བཏང་ནས་དེ་ནས་ང་ཚོ་དངོས་གནས་གྲྭ་ཆས་གོན་བསྡད་པ་ནང་བཞིན་ཞིག་ཆགས་དགོས་ཡོད་ན། ང་ཚོ་གི་རྒྱུད་ལ་བསླབ་པ་གསུམ་ཡོད་པ་ཟེར། བསླབ་པ་གསུམ་དེ་ཚུལ་ཁྲིམས་ཏིང་འཛིན་ཤེས་རབ་ཀྱི་བསླབ་པ་གསུམ་ལ་ར། ཚུལ་ཁྲིམས་བསྟན་འཛིན་ཤེས་རབ་ཀྱི་བསླབ་པ་གསུམ་ཟེར། མ་གཞི་ཁྱེད་ཚོ་གཅིག་ཟེར་ན་མཐོང་ཡོད་འགྲོ། གཅིག་ཟེར་ན་ཁྱེད་ཚོ་ཇུས་གཏོགས་འདྲ་ཞེ་དྲག་མི་ཟེར་དེ་མཐོང་ཡོད་རྒྱུ་མ་རེད། ངས་ག་ས་ག་ལ་བཏང་ཡིན། ཝེབ་སའིཊ་ནང་ན་བཏང་ཡིན། དྲ་རྒྱ་ར། དེ་ནས་ཕེ་སི་བུག་ངོ་དེབ་རེད་བ། བོད་སྐད་ལ་དེའི་ནང་ལ་བཏང་ཡིན། དེ་ནས་ལུང་གིས་ཟིན་པ་དགེ་སློང་ཟེར། ལུང་གིས་ཟིན་པ་དགེ་སློང་ཟེར་དུས་ངས་ཡག་ཅིག་མ་རེད་ད། ཡག་པོ་ཟེར་ནས་ལུང་གིས་ཟིན་ནས། དེ་ནས་ང་ཚོས་དེ་ནས་རྒྱལ་བ་མ་རེད་ད། རྗེ་ཐམས་ཅད་མཁྱེན་པ་ལུང་གིས་ཟིན་རེད་ཟེར་བ་འདྲ་བོ་དང་ནི་དྭགས་པོ་རིན་པོ་ཆེ་ལུང་གིས་ཟིན་པ་རེད་ཟེར་བ་ནང་བཞིན་དེ་འདྲའི་སྐད་ཆ་མ་རེད་ད། ད་ང་གི་བསྟན་པ་དང་ནོར་འགྲོ་བའི་གནས་སྐབས་སུ་ལ་གྲྭ་པ་དེ་ཚོས་མ་རབས་འདི་འདྲ་འཁྲབ་གི་རེད་ཟེར་ནས། ད་ཏིང་འཛིན་རྒྱལ་པོའི་མདོ་ནས་ཅིག་བཤད་འདུག་བ། དེ་ནས་མར་འགྲོ། བླ་མ་དེ་ཚོ་དེ་ནས་སྦྱིན་བདག་ནང་ལ་འགྲོ། སྦྱིན་བདག་གི་སྐྱེ་དམན་དང་བུ་མོ་དེ་ཚོ་ལ་ཁོ་རང་ཁྱོ་ག་དང་ཨ་ཕ་གི་བཟང་པོ་བྱེད་མ་ཐུབ་པ་དེ་འདྲ་བྱམས་པོ་བྱེད་གི་རེད་ལབ་འདུག་ང་ཚོའི་གྲྭ་པ་དེ་ཚོས། དེ་འདྲ་གྲྭ་པ་བྱམས་པོ་བྱེད་གི་ཡོད་ཟེར་ན་ཏོ་བཟའ་ཚང་ཁ་འཐོར་འགྲོ་གི་འདུག་ཟེར་ནས། རྒྱལ་བ་རིན་པོ་ཆེ་བསྡད་མ་བཅུག་རོགས་གྲུབ་དེ་ནས། ཁྱོད་རང་གི་དེ་ནས་རྒྱལ་བ་རིན་པོ་ཆེ་ཁོང་བོད་གངས་ཅན་ལྗོངས་ཆོས་ལུགས་ཡོངས་རྫོགས་ཀྱི་དབུ་ཁྲིད་ཡིན་གསུངས་ར་ད་ར། དེ་ཡིན་དུས་དེ་ནས་ཁྱོད་རང་གི་སློབ་མ་དེ་ཚོས་ང་ཚོ་མགོ་སྐོར་བཏང་གི་འདུག་སྐྱེ་དམན་ཁྲིད་སོང་། བུ་མོ་ཁྲིད་སོང་ཟེར་རྙོག་དྲ་བཤད་སླེབས་དགོས་རེད། དེ་རེད་ད། དེ་འདྲ་བྱམས་པོ་བྱས་སོང་། དེ་ལུང་བྲིས་པ་དེ་རེད། དེ་ནང་ལོགས་ལ་ངས་བྲིས་ཤིག་ཡོད། དེ་ནས་ཁོང་གིས་རབ་ཏུ་བྱུང་བ་དང་། སངས་རྒྱས་ཀྱི་བསྟན་པའི་སྒོ་ལ་ཞུགས་པ་ལ་རབ་ཏུ་བྱུང་བ་དང་། དེ་ནས་ཁྱིམ་པ་གཉིས་ཡོད་པ་ནང་ནས་ཁྱིམ་པ་ལ་བསླབ་པ་གཞི་ལྔ་ནས་ཟེར་བ་ཅིག་བྲིས་འདུག་བ། སོ་སོའི་སྐྱེ་དམན་ཙམ་མ་གཏོགས་དེ་ནས་མི་བྱེད་པ་དང་ཆང་མི་འཐུང་བ་ཁ་ཤས་འདུག་གཞི་ལྔ་འདུག་ད་དེ་ང་ཚོའི་དགེ་སློང་ལ་ཡོང་གི་དཔེ་དཀའ་ལས་རེད་ད་ལེ། ད་ལེ། དེ་ང་ཚོའི་གྲྭ་པ་དེ་ཚོ་ལ་ཡིན། ད་སངས་རྒྱས་ཀྱི་བཤད་དུས་བསླབ་པ་གཞི་ལྔ་སོ་སོ་མ་དང་མི་སྐྱ་ཕོ་མོ་ལ་ཡིན་ལ་རེད་ད། ཡིན་ནའི་ད་ལྟ་ང་ཚོའི་དགེ་སློང་གྲྭ་ཆས་གོན་མཁན་ལ་དཀའ་ལས་རེད་ད། ཆང་ནི་མ་འཐུང་ནི་མི་ཚེ་ཆུང་ནི་ཆོག་གི་མི་འདུག་ལེ། ང་རོགས་པ་ཟེར་ན་འདྲ་གང་ཡིན་ད། བླ་མ་བྱ་བ་ཆང་འཐུང་ཡིན་འཐུང་ཡིན་ཤི་སོང་སྙིང་རྗེ། ཆང་འཐུང་ནི་ཁོ་ཤི་སོང་། དེ་ནང་བཞིན་ཞིག་གི་འདུག་ཚང་མ་ད། དོ་རེ་འདུག་ཚེ་མ་གཏོགས་བྱ་གོ་ཡ་མི་འདུག་ལེ། དེ་ནས་ཚུལ་ཁྲིམས་ཀྱི་བསླབ་པ་དེ་རེད་ད། དེ་ཏིང་ངེ་འཛིན་གྱི་བསླབ་པ་ཟེར་དུས་ང་ཚོ་དངོས་གནས་ཟེར་ནས་ཞི་གནས་དེ་དཔེ་ཡག་པོ་ཞིག་སྒྲུབ་ཐུབ་ན་ཡག་པོ་རེད། ཞི་གནས་ཟེར་ཡ་དེ་སྒྲུབ་དཀའ་ལས་ཁག་པོ་ད་ཅག་ཡི་རེད་མི་འདུག་བ། སུ་རང་མི་བདེ་པོ་དེ་སུས་སྒྲུབ་ཆོག་གོ་རེད། དངོས་གནས་སྒྲུབ་ཆོག་གོ་རེད། དེ་རེད། དེ་ནས་ད་ག་ནང་བཞིན་དེང་སང་དེ་ནས་སྔ་མོ་ཐེ་ལན་ཌི་ནས་ཚུར་དར་ཡོང་བ་རེད་ཟེར། སྤྱིར་བཏང་དྲན་པ་ཉེར་བཞག་སྐོར་རེད་ཟེར་རེད། དེ་ཚོའི་སྒོམ་དེ་ཚོ་མི་སྐྱ་ཕོ་མོ་དཔེ་ཡག་པོ་རྒྱག་གི་འདུག་ཟེར་ལེ། དེ་ནང་བཞིན་དེ་ནས་ད་ག་ནང་བཞིན་དེང་སང་ཕྱི་རྒྱལ་ལ་སྒོམ་བརྒྱབ་ནས་དེ་ཟེར་མཁན། དེ་ནས་རི་མགོ་སྤྲུལ་སྐུ་དཔེ་དེ་ནས་དངངས་སྐྲག་བྱེད་ཀྱི་ད། རི་མགོ་སྤྲུལ་སྐུ་དངངས་སྐྲག་བྱེད་ཀྱི་ད། གང་ཡིན་ཟེར་དུས་རྗེས་མ་རེད་དུས་ང་ཚོས་ད་ནས་ཆོས་དེ་ཚོ། ཆོས་པ་དེ་ནང་ལ་ལྷག་པར་དུ་ང་འདྲ་བོ་ཞིག་ཡིན་ན་འཛམ་གླིང་སྟེང་ནས་ཆོས་བཤད་མི་ཆོག་པ་ཆགས་འགྲོ་ས་རེད་ཟེར། ཆོས་བཤད་མི་ཆོག་པ་ཆགས་འགྲོ་ས་རེད་ཟེར་དེ་རེད། གང་ཡིན་ཟེར་དུས་ཁོ་ཚོས་དེ་ནས་སློབ་ཚན་བཟོ་ནས་དེ་ནས་ཡར་སློབ་མཐར་ཕྱིན་བཟོ་དགོས་དོ། ལག་ཁྱེར་དགོས་རེད་བ་ད། ད་ང་ལ་ལག་ཁྱེར་ཡོད་མ་རེད། གང་ཟེར་མི་ཚེ་རྒྱུགས་མ་སྤྲད་རེད། རྒྱུགས་མ་སྤྲད་པའི་ལག་ཁྱེར་ཞིག་ག་ནས་འཁོར་ཡོང་། དེ་འདྲ་ཡིན་དུས་དེ་ཡང་ལག་ཁྱེར་ཚད་ལྡན་དགོས་རེད། མ་གཏོགས། དེ་ནས་ཆེན་པོ་དགོས་རེད་མ་གཏོགས་ཆུང་ཆུང་དེ་ཚོ་འགྲིག་གི་མ་རེད། ད་ཁྱེད་ཚོ་ད་ཏོག་ཙམ་དྲག་གི་རེད། གང་ཡིན་རྒྱ་གར་གཞུང་དེ་རྒྱལ་ཁབ་ཆེན་པོ་རེད་ད། དེ་མ་གཞི་ཟེར་ཡ་མི་འདུག་དེ་རྒྱ་གར་དེ་ང་ཚོ་རྒྱལ་ཁབ་ཆེན་པོ་རེད་ལབ་རེད། རྒྱ་ནག་དེ་རྒྱལ་ཁབ་ཆེན་པོ་རེད་ལབ་ར། ཁ་ཁུ་ཟེར་ཡ་མི་འདུག་ཁ་སང་ཁོ་རང་ཚོ་ལ་དྭགས་ནས་འཁྲུག་པ་བརྒྱབ་འདུག་རྒྱ་གར་རྒྱ་ནག་གཉིས་དམག་དེ་ཚོ་འཁྲུག་པ་བརྒྱབ་འདུག་འཁྲུག་པ་བརྒྱབ་པ་ནས་སྐབས་སུ་ལ་ག་འདྲ་སེ་འཁྲུག་པ་བརྒྱབ། རྡོ་འཕངས་ནས་འཁྲུག་པ་བརྒྱབ། འཛམ་བུ་གླིང་རྡུལ་ཕྲན་མཚོན་ཆས་ཕུང་འགྲོ་གི་རེད་ལབ་རེད། རྒྱ་ནག་རྒྱ་གར་རྒྱ་ནག་གཉིས་འཁྲུག་པ་བརྒྱབ་སྟེ་རྡོ་འཕངས་ནས་འཁྲུག་པ་བརྒྱབ། དམག་བཟོས་འདུག་ཟེར། རྡོ་མགོ་ལ་བརྒྱབ་ཡིན་ཟེར། རྡོ་ཡོང་འཁྲུག་པ་བརྒྱབ་འདུག་ཟེར། ཆེན་པོ་དེ་བརྒྱབ་ཡིན་ཟེར། གང་ལྟར་ཁྱེད་ཚོ་ལ་ལག་ཁྱེར་འདྲ་རེད། དེ་འདྲ་ཟེར་དུས་དེ་རྗེས་མ་རེད་དུས་དེ་ཚོ་མེད་ལག་ཁྱེར་མེད་མཁན་ཚོ་བཤད་མི་ཆོག་པ་ཆགས་འགྲོ་སོ། དེ་ང་ཚོས་སློབ་གྲྭ་དགེ་རྒན་ཟེར་ཏེ་ལག་ཁྱེར་མེད་ན་ཟེར་ཆོག་གི་མེད་བ། ཟེར་ཆོག་གི་མེད་བ། ད་དེ་འདྲའི་དོན་དུ་ཟེར་ནས་དེ་སྒོམ་དེ་ཚོ་བཤད་མི་ཆོག་པ་ཆགས་འགྲོ་ས་རེད་ལབ་དུས། དེ་སུ་ཇག་དེ་ཚོ་སྒོམ་སྤྲང་པོ་རྒྱག་གི་འདུག་ལེ། དེ་ནས་ཐེག་པ་དམན་པ་དེ་ཚོ་ཁྲིད་ནས་དེ་ནས་སྔས་མ་ཞིག་ལ་བསླབ་ནས། དེ་ནས་ཨ་རིའི་གི་དེ་ནས་དམག་མི་ལ་སློབ་བུ་ཡོད་རེད་ལབ་སོང་། དེ་ངས་པར་དེ་མཐོང་མ་སོང་། དེ་ནས་གང་ཞིག་ཏུ་མེ་མདའ་ཡག་པོ་རྒྱག་ཤོག་འདུག་ཟེར། སྒོམ་ཡག་པོ་རྒྱག་ཤོག་དེ་སེམས་པ་ཐང་ཐང་ཆགས་འདུག་ལྷོད་ལྷོད་ཆགས་ཟེར། སེམས་པ་ལྷོད་ལྷོད་ཆགས་དུས་བརྟན་པོ་ཆགས་འདུག་བརྟན་པོ་ཆགས་དུས་དེ་ནས་མིའི་གི་མགོ་བ་གྲང་འདྲ་བོ་ག་བ་རྒྱག་དགོས་ན་ཏག་ཏག་རྒྱག་ཤོག་ཟེར་རོ། དེ་རྒྱག་པུ་ལི་སི་ལ་སློབ་གི་འདུག་དངོས་གནས་སློབ་གི་འདུག་སྒོམ་རྒྱག་མཁན་ཐེ་ར་ཝ་དེ་དུས་ཚོད་འགྲོ་ནས་བོད་བརྒྱུད་ནང་བསྟན་ཞེ་དྲག་མཐོང་མ་སོང་། གང་ལྟར་ཁོ་ཚོས་སློབ་གི་འདུག་དེ་ཟེར་འདུག་ཡིན་ནའི་ང་ཚོའི་བླ་མ་གྲྭ་པས་ཞེ་དྲག་རྒྱག་གི་མ་རེད་རོ། མ་ར་ད་ང་ཚོ་དེ་ནས་དངོས་གནས་རང་འདྲ་བཤད་གྲྭ་འདི་དེ་ནས་མཐོ་རིམ་སློབ་གྲྭ་ཆེན་མོ་དྲང་བོ་ར། གཙུག་ལག་སློབ་གཉེར་ཁང་ར། ཡིན་ནའི་སྒོམ་རྒྱག་མཁན་ག་ཚད་ཡོད་ན་ད། ཁོ་ཕོག་མི་ཕོག་ཕ་ཚེ་ཚུ་ཚེ་རེད། དེ་ནས་སྒོམ་རྒྱག་མཁན་ཁོ་རང་དཀའ་ལས་ར་དེ་འདྲ་འདྲ་ཆགས་བྱས་ནས་འདི། ད་ནང་གི་དེ་ཏིང་འཛིན་གྱི་བསླབ་པ་ཟེར་ཡ་དེ་ར། དེ་ནས་ཤེས་རབ་ཀྱི་བསླབ་པ་ཟེར་ཡ་དེ་སྟོང་ཉིད་རྟོགས་པའི་བློ་རེད། ད་དེ་ང་ཚོས་ད་ལྟ་འདི་ལ་བཤད་འདུག་ཡོད་རེད་ད། སྟོང་ཉིད་རྟོགས་པ་གི་བློ་དེ་རང་རྒྱུད་ལ་ཡོད་དགོས་ཀྱི་འདུག་མ་གཏོགས། སྟོང་ཉིད་རྟོགས་པ་རང་རྒྱུད་དེ་བློ་མེད་བཞིན་དུ་དེ་ནི་མི་ཡི་གི་སྟོང་ཉིད་རྟོགས་པ་གི་གནད་དོན་འདི་འདྲ་བཤད་འདུག་ཟེར་ནས། དབྱིན་ཇི་སྐད་དུ་ཟེར་ན་ཀོ་པི། བོད་སྐད་ལ་བཟོས་ན་དཔེ་ཆ་ཟེར་ན་ད་ཕན་ཐོགས་ཀྱི་མི་འདུག་ཟེར། ད་ང་ཚོ་ད་དེ་ནི་བཤད་བསྡད་ཀྱི་ཡོད་རེད། ད་བཤད་བཞིན་པ་རེད། དེ་ད་དེའི་རྣམ་པ་གསུམ་དེ་ཡག་པོ་ཤེས། ཚུལ་ཁྲིམས་ཏིང་འཛིན་ཤེས་རབ་ཀྱི་བསླབ་པ་གསུམ་དེ་ཡོད་ན། དེ་ནས་སངས་རྒྱས་མི་བསླུ་བ་དང་རང་མི་བསླུ་བ་དང་སེམས་ཅན་མི་བསླུ་བ་ཟེར་ཡ་དེ་ཆགས་ཀྱི་ཡོད་རེད་ད། འོ་དེ་འདྲ་རེད། ད་དེ་ཡོད་དགོས་ཀྱི་འདུག་ད་ཡོད་དགོས་ཀྱི་འདུག་ཟེར་ཏེ་ད་ཡང་ང་ཚོས་དཔེ་བཀོད་རོགས་ད། ཡོད་དགོས་ཀྱི་འདུག་ཟེར་ན་ད་གོ་ཆོད་ཀྱི་མ་རེད། ད་དེ་ཙམ་ཞིག་གོ་ཆོད་ཀྱི་མ་རེད་བ། དེ་ཡིན་དུས་ང་ཚོ་ལ་དཔེ་མཚོན་དེ་ནི་མི་བླ་མ་གོང་མ་དེ་ཚོས་འདི་འདྲ་བཟོས་འདུག་དེ་ང་ཚོས་ཡང་ཇི་ལྟའི་རྗེས་འཇུག་ཡིན་པ་སོང་ཙང་དེ་འདྲ་བཟོ་དགོས་ཀྱི་འདུག་ད་སྐད་ཆ་དེ་བཤད་འདུག་ཡོད་རེད། སྤྱིར་བཏང་སངས་རྒྱས་ཀྱི་ཆོས་དེ་དེ་རེད། དེ་ནས་སྔར་གྱི་གནས་སྐབས་སུ་ལ་ང་ཚོ་གཞི་གཅིག་པ་ར། སེམས་ཅན་ཐམས་ཅད་གཅིག་པ་རེད། དེ་ནས་ལམ་རྒྱག་ནས་རྗེས་མ་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་ཡོང་པའི་གནས་སྐབས་སུ་ལ་གཅིག་པ་རེད་བ། ང་ཆོས་སྐུ་དང་ཁོ་ཆོས་སྐུ་གཅིག་པ་རེད། ཆོས་སྐུ་ལ་ཐ་དད་ཡོད་མ་རེད་ལ་ར། ལོངས་སྐུ་ལ་དེ་ནི་རིགས་ལྔ་མ་གཏོགས་ལོངས་སྐུ་གཞན་དག་ཡོད་མ་རེད་ལབ་འདུག་གསང་སྔགས་རྡོ་རྗེ་ཐེག་པ་ན་ནི་ད་ཕལ་ཆེར་མངོན་པ་མཛོད་དུ་སུ་ཡོད་མ་རེད། ད་ག་གེ་དེ་ནི། ད་མདོ་སྡེ་རྒྱན་ཡིན་ན་གཅིག་ནང་ལོགས་ནས་ལོངས་སྐུ་ཐ་དད་ཡོད་མ་རེད་ནི་ཅིག་བཤད་ཡ་ཡོད། དེ་འདྲའི་འདྲ་ཞིག་ཐ་དད་མེད་པ་ཆགས་འགྲོ། ད་སྤྲུལ་སྐུ་དེ་ལོགས་ཀ་ལ་ཡོད་རེད་བ། ཡིན་ན་ཡང་ད་ནི་གོ་གནས་གཅིག་པ་སྤངས་རྟོགས་གཅིག་པ་གཅིག་རྐྱང་རེད་བ། དེ་འདྲའི་ཞིག་ནི་དེ་ནི་ཡ་རེད་བ་ཞིག་ད་ང་ཚོ་སླེབས་འགྲོ་གི་རེད། ཨོ་དེ་ཡིན་དུས་དེ་ནི་ང་ཚོས་ཡང་ལྟ་བ་རྟོགས་ཚུལ་སོ་སོ་ལ་བརྗོད་དུ་ཡོད་པ་ཞིག་དགོས་ཀྱི་འདུག་ད་དེ་ལ་དཔེ་མཚོན་ཆ་ཚང་བཀོད་ཐུབ་ཀྱི་མ་རེད། དེའི་ནང་ལོགས་ནས་དེ་ནི་སྒྲ་སྒྱུར་རྒྱལ་པོ་མར་པ་ལོ་ཙཱ་བཀོད་ཁ་སང་བཤད་ཚར། དེ་ཚར་ནས་གངས་ཅན་གྲུབ་པའི་གཙུག་རྒྱན་མི་ལ་རས་པ་བཀོད་ཡག་གི་སྐད་ཆ་བཤད། ད་མི་ལ་རས་པ་དེ་དཔེ་ཡག་པོ་འདྲ་ཡིན་ས་འདྲ་པོ་སྐོར་དུ་སོ་ད་ཅེ་ཧ་ལམ་བཤད་བཤད་མགོ་ཤེས་སོང་ནས་ཁ་སང་བཞག་ཤིག་ད་ངས་དེ་རིང་ཡང་བསྐྱར་ཅིག་ཉན་པ་ཡིན། ཡང་མཚམས་མཚམས་ནོར་དུ་ཡོད་ན་ནོར་བཅོས་ཟེར་ཡ་ལ་ཕན་ཐོགས་ཡོད་རེད། འདི་ཡང་བསྐྱར་ང་ཚོས་ཉན་ཡག་གི་བསམ་བློ་བཏང་དགོས་ར། དེ་འདྲ་ཡིན་པ་སོང་ཙང་། དེ་དེ་ཚོ་ཡིན་ས་རེད་བསམ་སོང་། ད་དེའི་ནང་ལོགས་ནས་ཁ་སང་ངས་ག་རེ་བཤད་ཀྱི་འདུག་ཟེར་དུས་དེ་ནི་མི་ལ་རས་པའི་རྣམ་ཐར་དེ་ཁོ་རང་སློབ་མས་བྲིས་ཡོད་རེད་ཟེར་བཤད་ད། ད་དེ་ཡོད་རེད། དེ་ནི་མི་ལ་རས་པའི་རྣམ་ཐར་སྐད་གྲགས་ཆེ་ཤོས་དེ་དེ་ནི་བུ་ཆེན་བརྒྱད་ཀྱིས་བསྒྲིགས་པ་ཟེར་བ་ཞིག་རྣམ་ཐར་ཞིག་རེད། བུ་ཆེན་བརྒྱད། དེ་མི་ལ་རས་པ་ཁོ་རང་གི་སློབ་ཆེན་བརྒྱད་ཀྱི་མཉམ་དུ་བསྒྲིགས་ཡོད་པ། ཁོ་ཚོ་རུག་རུག་བྱས་ནས་བསྒྲིགས་ད་ལེ། ད་མི་ལ་རས་པ་ཕར་གཤེགས་ཚར་དུས་མེད་འགྲོ། བུ་ཆེན་བརྒྱད་ཀྱིས་བསྒྲིགས་པ་ཟེར་བ། ད་བུ་ཆེན་བརྒྱད་ཀྱིས་བསྒྲིགས་པ་དེ་དེ་ནས་ངས་ཆ་ཚང་ལྟ་ས་མ་སོང་སྟེ། སྔོན་མ་དེ་དེའི་དཔེ་ཆ་འདུག་ཡིད་བཞིན་ནོར་བུ་རྒྱལ་དབང་ཀརྨ་པའི་སྐུ་མདུན་ལ་འདུག་པར་ཤིང་ཞིག་འདུག་པར་ཤིང་གི་དེ་ནས་ཤིང་པར་སྡེབ་སྦྱོར་ཞིག་འདུག་དེའི་གི་ཤིང་པར་སྡེབ་སྦྱོར་དེ་ཡིག་ཆ་རྙིང་པ་ཞིག་འདུག་ད་ཚོ་ཕོ་ཊོ་ཀོ་པི་བྱས་ནས་རྒྱབ་མཛད་རྒྱུ་རེད་མ་གཏོགས་དེ་ཡིག་ཆ་དེ་ཕུལ་ཡ་དེ་རྒྱལ་བ་རིན་པོ་ཆེ་ལ་ཕུལ་སོང་། དེ་ནས་ཡང་ང་ཚོའི་མི་ཁ་ཤས་ཤིག་གིས་དེ་བུ་ཆེན་བརྒྱད་ཀྱི་མི་ལ་རྣམ་བསྒྲིགས་པ་གི་རྣམ་ཐར་དེ་པར་ལ་བསྐྲུན་ཡོང་ཡིན། དེ་ནས་ཟེར་ནས་གློག་ཀླད་ནས་བསྐྱོན་ནས་ཞུ་དག་ཟེར་ཡོང་ཟེར་ཅིག་རྒྱུག་འདུག་རེད། ཁོ་ཚོ་ག་ཚོད་ཐོབ་ཡོད་མེད་ཧ་གོ་མ་སོང་ད། གང་ལྟར་ངས་དེ་དངོས་སུ་མཐོང་སོང་། བུ་ཆེན་བརྒྱད་མི་ལ་ཁོ་རང་གི་སློབ་ཆེན་བུ་ཆེན་བརྒྱད་དེ་བསྒྲིགས་རྒྱུ་དེ་འདུག་བུ་ཆེན་བརྒྱད་ཀྱིས་བསྒྲིགས་པ་དེ་གཞི་ལ་བཞག་དེའི་སྟེང་དེ་ཉིད་ལ་ཀརྨ་པ་སུམ་པ་རང་བྱུང་རྡོ་རྗེ་ཡར་ལྷན་པོ་འགྲོ་གང་ཁ་ཤས་ལེན་ནས་བསྒྲིགས་བཞག་པ་དེ་ལ་ད་ལྟ་དེ་ལྟ་དལ་བ་པར་ཞིག་འདུག་ག་ས་ག་ལ་དེ་ལས། མི་ལའི་རྣམ་ཐར་མཛོད་ནག་མ་ཟེར་དེ་ཡ་དེ་རེད། མཛོད་ནག་མ་ཟེར་དགོས་པ་དེ་བོད་པ་གི་ལུགས་སྲོལ་རེད། བོད་པ་གི་ས་བཅད་ནང་ལོགས་ལ་རྒྱུ་དེ་ནི་བརླག་མི་འགྲོ་ཕན་ཐོགས་ཡོད་རེད་ཟེར། དེ་ནི་ཁྱིམ་དུ་མུན་ནག་བཟོ་དགོས་རེད་ལབ་ར། ཁྱིམ་ཕུག་ཀུན་ཏུ་མུན་ནག་ས་ཟེར་ས་བཅད་ནང་བྲིས་ཡོད་རེད། དེ་ཡིན་དུས་མཚུར་ཕུ་ལ་སོགས་པ་ཁང་པ་མང་པོ་ཞིག་དང་ལྷག་པར་དུ་མཛོད་ཁང་དེ་སོགས་ལ་སྒེའུ་ཁུང་ཁྱོན་ནས་མེད་མཁན་ནག་པོ་ནག་རྐྱང་བཟོས་ཡོད་རེད། དེ་འདྲའི་ནང་ལོགས་ལ་བཞག་བསྡད་ཟེར་ར། དེའི་གི་མཛོད་ནག་མ་ཟེར་ཐོགས་སོང་རེད་ལབ་གི་འདུག་དེ་རེད། ད་གང་ལྟར་རང་བྱུང་རྡོ་རྗེས་བསྒྲིགས་པ་རེད་ཟེར་བ་བྱེད་དགོས་རེད། ད་དེ་དེ་འདྲ་ཟེར་གཞི་ལ་བཞག་ཡིན་ད། དེ་འདྲ་ཟེར་བསྒྲིགས་ཡོད་པ་ཞིག་ཡོད་རེད། དེ་ནས་དེ་རེད། ཡིན་ནའི་ད་ལྟ་ང་ཚོས་ཅིག་ལྟ་བསྡད་ཡག་ཞིག་འདུག་བ། ད་ལྟ་འཛམ་གླིང་གི་ཐོག་ལ་མི་ལ་རས་པ་ན་དེ་ནས་རྣམ་ཐར་སྐད་གྲགས་ཆེ་ཤོས་དེ། དེ་ནས་ད་ལྟ་རྣལ་འབྱོར་པ་རུས་པའི་རྒྱན་གྱིས་བསྒྲིགས་པའི་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་སྟོན་ཟེར་དེ་ཡ་དེ་རེད་བ། ད་དེ་དཔེ་མི་སྲིད་སྙན་པོ་ལ་ཚད་ཞིག་ཁྱོན་ནས་མེད་མཁན་ཞིག་དེ་ལས་ཁོང་གི་དེ་ངས་སྔོན་མ་ད་དེ་ཚོ་ལྟ་མྱོང་། མི་ལའི་རྣམ་ཐར་དེ་ལྟ་མྱོང་ཡོད་རེད་བ། མ་གཏོགས་པ་གི་རྣལ་འབྱོར་པ་རུས་པའི་རྒྱན་ཅན་གྱི་མི་ལའི་རྣམ་ཐར་དེ་ཇི་ལྟར་བསྒྲིགས་པ་སྐོར་དེ་ལྟ་མྱོང་མེད། ཁ་སང་ཞིག་ངའི་རོགས་པ་དེ་ཁ་སང་ངས་བཤད་ཡིན་པ། རོགས་པ་ང་ལ་གཉིས་གྲྭ་བཟང་ཟེར་བ་ཞིག་དང་གསོལ་ཆུ་ཟེར་བ་ཞིག་ཡོད་རེད་ལབ་པས། ད་དེ་གསོལ་ཆུ་ཟེར་བ་དེ་ད་ལྟ་བསྡད་འདུག་གྲྭ་བཟང་ཟེར་བ་དེ་ཤི་སོང་། དེའི་གསོལ་ཆུ་ཟེར་བ་དེའི་གི་བལྟས་འདུག་དེའི་བཏང་པའི་གནས་སྐབས་སུ་ལ་ཁོང་ཧ་ལས་ཡག་གི་དཀའ་ལས་བརྒྱབ་ནས་སོང་འདུག་བ། ད་ག་ཚོད་རྩ་བ་ཉིད་ནས་རེད་མི་འདུག་དེ་ནས་དཔེར་ན་མགུར་གི་དུམ་བུ་རེ་རེ་བཞིན་དུ་དེ་ཚུད་ནས་མི་ལ་རས་པ་ཁོ་རང་སྐྱེས་ས་དེ་རེད། སྒྲུབ་པ་ཉམས་ལེན་བྱེད་ས་དེ་རེད། ཆོས་ཀྱི་འཁོར་ལོ་བསྐོར་ས་ཡི་ཧི་མ་ལ་ཡའི་རི་སེང་རེད། དེ་གི་རི་སེང་གི་དོན་དག་ལ་དཔེ་དཀའ་ལས་བརྒྱབ་ནས་ཁོ་སྤྲང་མོ་འགྲོ་འདུག་ཁོང་འཐོར་ཡ་རེད། པར་ཤིང་དེ་ཚོ་བརྐོས་དེ་འདྲ་བྱས་ནས་དེ་གི་དཀའ་ལས་རྒྱག་སྟངས་བཏང་པའི་གནས་སྐབས་སུ་ཚད་ཚུགས་ཁྱོན་ནས་མེད་མཁན་དཀའ་ལས་བརྒྱབ་འདུག་ཁོ་དེ། དེ་འདྲ་ཟེར་རྣལ་འབྱོར་པ་རུས་པའི་རྒྱན་ཅན་གྱིས་བསྒྲིགས་བཞག་པ་དེ་རེད་ད། དེའི་གི་རྣལ་འབྱོར་པ་རུས་པའི་རྒྱན་ཅན་དེ་ང་སྤྱི་ལོ་དང་ཏག་ཏག་ཧ་གོ་མ་སོང་། དྲན་མ་སོང་། དེ་ནི་གང་ལྟར་ཀརྨ་པ་སྡོམ་པ་ཆོས་གྲགས་རྒྱ་མཚོའི་སྐུ་མདུན་ནས་ཁོས་ལུང་འགྲོ་ཚེ་ལུང་འགྲོ་ཅིག་ཞུ་མྱོང་རེད། སྤྱིར་བཏང་འབྲུག་པ་བཀའ་བརྒྱུད་ཀྱི་བླ་མ་རེད། དེ་འདྲའི་ཞིག་ཡོད་རེད། ད་དེའི་སྒྲིག་རྒྱུ་དེ་རེད། ད་དེའི་སྒྲིག་རྒྱུ་དེ་དེ་འདྲ་ཆགས་དུས་ད་ཡང་ད་དུང་གཞན་དག་ཡང་འདུག་སྤྱིར་བཏང་ཟེར་ན་མི་ལའི་རྣམ་ཐར་ལ་མ་འདྲ་བ་མང་པོ་དཔེ་མང་པོ་ཡོད་རེད་ལབ་འདུག་ཡང་དེའི་ཆ་ཚོད་ཧ་གོ་དགོས་རེད། ད་མི་ལའི་རྣམ་ཐར་ཟེར་བའི་གནས་སྐབས་སུ་ལ་ང་ཚོས་ག་དེ་ནས་ཁོ་ ཀོ་པི་ཟེར་བ་ན་པར་བཤུས་ཟེར་བ་ནང་བཞིན་འདྲ་བོ་དང་། ཡང་ན་གཅིག་པ་གཅིག་རྐྱང་ད་མ་རེད། ད་ཁོ་དེ་འདྲ་མི་འདྲ་མང་པོ་ཡོད་རེད་བ། དེ་དག་འདྲ་མི་འདྲ་མང་པོ་ཡོང་རྒྱུ་རེད་བ། དཔེར་ན་ད་ལྟ་རྒྱལ་ཚབ་རིན་པོ་ཆེ་སྐུ་མདུན་ལ་ལིང་ཐོང་ངེད་གཉིས་བསྡད་འདུག་རེད། ལིང་ཐོང་གིས་ཅིག་བྲིས་ཤིག་འདུག་ད་ཁོས་ད་མང་ཐག་ཆོད་བྲིས་ཤིག་འདུག་རྒྱལ་ཚབ་རིན་པོ་ཆེ་རྣམ་ཐར་ད་ག་དུས་ཐག་ཞོ་ཡག་ག་དུས་ཡོང་གི་ཡོད་ཧ་མ་གོ་མ་ཤེས། གང་ལྟར་བྲིས་ཤིག་འདུག་ཁོ་དེ། གལ་སྲིད་ངས་གཅིག་བྲིས་པ་ཟེར་ན་ད་ངེད་གཉིས་བལྟས་ནས་ཕར་ཚུར་ཁོས་དེ་ངས་ཚུར་དཔེ་བཤུས་ནས་དཔེ་བཤུས་རེད་མ་གཏོགས། གལ་སྲིད་མ་གི་གཅིག་བྲིས་པ་ན་མ་འདྲ་བ་རེ་རེ་བྲིས་གི་རེད་བ། བྲིས་མ་གཏོགས་ངས་མཐོང་བ་དང་རྒྱལ་ཚབ་རིན་པོ་ཆེ་མཐོང་བ་དང་ཁོས་རྒྱལ་ཚབ་རིན་པོ་ཆེ་མཐོང་བ་གཉིས་ག་བ་འདྲ་རེད། ང་རྒྱལ་ཚབ་རིན་པོ་ཆེ་སྐུ་མདུན་ལ་ཡོད་པའི་གནས་སྐབས་སུ་ལ་ཁོ་ཡོད་མ་རེད། ཁོ་རྒྱལ་ཚབ་རིན་པོ་ཆེ་སྐུ་མདུན་ལ་ཡོད་པའི་གནས་སྐབས་སུ་ལ་ང་ཡོད་མ་རེད། དེ་ན་ནི་མཚམས་མཚམས་རྒྱལ་ཚབ་རིན་པོ་ཆེ་ལ་ཁྱད་མཚར་པོ་མཚར་པོ་དེ་ཚོ་གསུང་ཡག་ཡོད་རེད། ཁོ་མཚམས་མཚམས་ཡིན་ལ་ལ་མཚམས་མཚམས་མིན་ལ་ལ་རེད། དཔེ་ཁྱད་མཚར་དེ་ཚོ་གསུང་ཡག་ཡོད་རེད། མཚམས་མཚམས་ཧོན་འཐོར་ཡག་གི་འདི་གསུང་ཡག་ཡོད་རེད། དེ་རེད། དྲི་བ་ཚུར་བཏང་ཡོང་གི་རེད་ད། དྲི་བ་ཕྱིན་ཅི་ལོག་པ་ཞིག་ཕར་རྒྱབ་ཤོག་དང་དེ་ད་དེ་མ་རེད་ཟེར། དྲི་བ་ད་ཏག་ཏག་ཡང་ལན་ཏག་ཏག་ཁོང་ལ་རྒྱབ་རེད་ཁོ། དེ་ནང་གི་ཁྱད་མཚར་འདྲ་དྲང་པོ་ཟེར་ཡ་འོ་ར། ད་དེ་འདྲ་ཡིན་དུས་ཅང་འདྲ་གི་མ་རེད། འོ་ད་མི་ལ་རས་པའི་རྣམ་ཐར་ཡང་དེ་འདྲ་རྒྱུ་མཚན་ལ་བརྟེན་ནས་མི་ལ་རས་པའི་རྣམ་ཐར་ཡང་མ་རབས་དཔེ་མང་པོ་རེད་ད། ཡང་ཁྱེད་ཚོ་ཤེས་དགོས་གི་རེད་མ་གཏོགས་པ་གི་མི་ལ་རས་པའི་རྣམ་ཐར་ཟེར་ཤོག་པ་ནི་ག་སོ་ལས་གཅིག་པ་གཅིག་རྐྱང་། དེ་ག་ནང་གི་མི་ལ་རས་པའི་རྣམ་ཐར་ཟེར་དུས་ཚང་མས་གཅིག་པ་གཅིག་རྐྱང་ཁས་ལེན་ཟེར་བ་ཡིན་པ་དེ་ཡང་ནོར་འཁྲུལ་རེད་ད། ནོར་འཁྲུལ་རེད། ད་ལྟོས་དང་ང་ཚོས་དེ་ནས་རྗེ་ཐམས་ཅད་མཁྱེན་པ་ཟེར་ནས་བླ་མ་སྤྲང་མོ་མི་དེ་ཉིད་ལ་བདུད་རེད་ལབ་ཤག་རེད་ད། དེ་ལྟར་དུ་བདུད་ལ་བཏང་ན་ཅི་ཤག་རེད། ད་དེ་ནས་མི་བསྐྱོད་རྡོ་རྗེ་སེམས་དཔའ་དཔའ་སྤྲང་མོ་སྐྱོ་ཡིན་ཟེར་ར། རྗེ་རིན་པོ་ཆེ་གི་ལྟ་བ་དེ་འདྲ་བོ་ཞིག་གི་དེ་ནས་ཐར་པ་འདོད་པ་རྣམས་ཀྱི་རྣ་ལམ་དུ་གྲགས་པར་མ་གྱུར་ཅིག་ཟེར་སྨོན་ལམ་རྒྱག་རེད་ད། ཐར་པ་མི་འདོད་མཁན་ལ་གཅིག་པ་གཅིག་རྐྱང་རེད། ཁོ་འཁོར་བ་ལ་ག་དུས་ནས་འཆིང་བསྡད་གི་རེད། རྗེ་རིན་པོ་ཆེ་ལྟ་ལོག་ཐུག་ན་འཆིང་བསྡད་རེད། ང་ཚོས་དངོས་གཞན་དེ་གི་འཆིང་འདུག་ཆད་མེད་རེད། ཐར་པ་འདོད་པ་རྣམས་ཀྱི་རྣ་ལམ་དུ་གྲགས་པར་མ་གྱུར་ཅིག་ཟེར། ཏོ་རྒྱུགས་སྤྲོད་མཁན་ནང་བྲིས་ཡོད། སེམས་བསྐྱེད་དྲུག་པོ་ནང་བྲིས་ཡོད་ཡ། དེ་མ་གྱུར་ཅིག་གི་ཟེར་དེ་ནི། ཁོ་རང་པ་ག་ནས་ལབ་རེད། བྱང་ཆུབ་སེམས་དཔའ་ལ་སེམས་ཅན་རིས་སུ་བཅད་པ་ཞིག་མེད་ཟེར། ཁོང་བྱང་ཆུབ་སེམས་དཔའ་ཡིན་ཟེར་ར་རིས་སུ་བཅད་པ་ཞིག་མེད་ཟེར། ཡིན་ན་ཡང་ད་འཇུག་པ་གི་ད་འཇུག་པ་ལ་འགྲེལ་བ་ཞུ་མཁན་ཟིན་བྲིས་བྲི་མཁན་ཞིག་གི་ནང་ལོགས་ནས་རྗེ་ཙོང་ཁ་པ་ནང་བཞིན་ཞིག་གི་ནོར་འཁྲུལ་ཆེ་བ་ཞིག་རྩ་བ་ཉིད་ནས་མི་འདུག་དེ་སེམས་ཅན་བློས་མི་གཏོང་བ་ཟེར་དུ་དགག་པ་རྒྱབ་བཞག་པ་ཡིན་གསུངས། དགག་པ་རྒྱབ་བཞག་རེད་ད། དེ་འདི་གཅིག་གི་མི་འདུག་ལེ། དེ་འདི་དེ་སངས་རྒྱས་ལ་ཐུགས་སྣང་མ་སྐྱེས་རེད་ལེ། དེ་ཁ་ཤས་ཀྱིས་སངས་རྒྱས་ངོ་མཚར་ཅན་མཐོང་རེད། ད་ལྟ་ང་ཚོས་དེ་ནས་སངས་རྒྱས་ཀྱི་ལོ་རྒྱུས་ཤིག་རྒྱ་གར་གྱི་གློག་བརྙན་འཁྲབ་འདུག་བ། དེ་ན་ཡག་པོ་འདུག་ལེ། ཡིན་ནའི་སངས་རྒྱས་ཀྱི་ངོ་དེ་སྐྱོ་ཐག་ཆོད་ནས་ཆོས་ཆོས་ནས་མེད་རྒྱུ་ཞིག་འདུག་རེད་བ། སངས་རྒྱས་ཀྱི་ཨ་ཕ་དེ་འཁྲབ་མཁན་དེ་ལ་ག་འདྲ་ཡག་པོ་ཞིག་འདུག་རེད་བ། སངས་རྒྱས་ཀྱི་ཨ་མ་སྒྱུ་འཕྲུལ་ལྷ་མོ་འཁྲབ་མཁན་དེ་ག་འདྲ་ཡག་པོ་ཞིག་འདུག་ཧོན་འཐོར་ཡ། ཁྱེད་ཚོ་ངས་དངོས་གནས་སྒྱུ་འཕྲུལ་མ་ལ་དེ་ལས་ལྷག་ཚོད་ཨེ་ཡོད་ནི་བསམ་བསམ་ནང་གི་གློག་བརྙན་མ་ལ་ད་ལེ། ཡིན་ནའི་མོ་རང་དངོས་གནས་ལ་དེ་འདྲ་ཞིག་མིན་ཟེར་རེད། པར་གྱི་ད་ལ་དེ་ཙམ་ཞིག་མི་འདུག་གློག་བརྙན་འཁྲབ་དུས་སྤུས་ཀ་དྲག་པོ་ཞིག་འཁྲབ་དེ་ལེ། ལྕེ་གི་བདག་མོ་ལ་ཡང་ཁྱེད་ཡང་ངོ་ཤོར་ཤོར་དུ་སྐྱོ་བོ་འདྲ་བོ་ཞིག་འདུག་རོ། དེ་འདྲའི་འདྲ་བོ་ཞིག་ཁོ་ཚོས་འཁྲབ་ཁྱེད་ཚོས་དེ་གང་ལྟར་དེ་ཐུན་མིན་གྱི་ཡག་པོ་དང་ཡག་པོ་ཡོད་ཟེར་རེད། དེ་སྐད་གྲགས་ཆེན་པོ་རེད་འདུག་ད་བོད་སྐད་ངོ་ལ་ངས་ཀྱང་མཐོང་མ་སོང་། དེ་ནས་སྐད་གྲགས་ཆེན་པོ་རེད་འདུག་ཁོ་ཚོས་དེ་ནས་དེའི་གནས་སྐབས་སུ་ལ་དེ་ཁྱེད་སངས་རྒྱས་དེ་ཚོ་ད་འགྲོ་སྟངས་རྒྱུག་སྟངས་ཤིག་ཡོད་བསྡད་པ་དེ་རྒྱ་གར་གྱི་ཡུལ་མི་ཕར་གྱིས་མཐོང་སྟངས་རེད་བ། སྤྲང་མོ་མི་ཅག་མི་ད་ལེ། ང་ཚོས་སངས་རྒྱས་ལ་སྟོབས་ཀྱིས་མི་འཇིགས་པ་བཞི་མ་འདྲེས་པ་18་བཤད་དེ་འདྲ་གང་མི་ད་ལེ། མཚམས་མཚམས་མགོ་ཐོན་ལ་མི་ཐོན་ལ་ཟེར་འཇོག་བསྡད་མཁན་ཞིག་འདུག་བ། འདུག་བ། ད་དེ་ཁོ་ཚོས་དེ་མཐོང་སྣང་རེད། དེ་བྱང་ཆུབ་སེམས་དཔའ་གི་དེའི་ཆེད་དུ་མཐོང་། དེ་ནས་གསང་སྔགས་ནང་ནས་མཐོང་ཡོང་པ་གནས་སྐབས་སུ་ལ་དེ་ནས་དུས་འཁོར་དང་དགྱེས་རྡོར་དུ་ཟེར་ཡ་དེ་ཚོ་མཐོང་རེད། དེ་ཚོ་མཐོང་རེད། དེ་ཚོ་གཞན་མ་རེད་ད། སངས་རྒྱས་དེའི་སྐོར་ལ་གཞན་རེད། སངས་རྒྱས་ཁོ་ཚོས་ལོངས་སྤྱོད་རྫོགས་པའི་སྐོར་ལ་མཐོང་ཡོང་རོགས། ལོངས་སྤྱོད་རྫོགས་པའི་སྐོར་ལ་མཐོང་ཡོང་དུས་དེ་ནི་ལོངས་སྤྱོད་རྫོགས་པའི་སྐོར་དེ་ཁ་བསྒྱུར་ཡན་ལག་བདུན་ཟེར་ཡ་དེ་ཆགས་དགོས་རོགས། དུས་དེ་འདྲ་མཐོང་དགོས་རེད། ཁོ་ཚོས་དེ་མཐོང་ཡོང་རེད་ད། འོ་དེ་དུས་སངས་རྒྱས་ལ་མཐོང་སྣང་གཅིག་པ་ནང་པ་གཅིག་པ་རེད། ནང་པ་གཅིག་པ་རེད་དེ་མཐོང་སྣང་གཅིག་པ་མ་ཆགས་པ་རེད། དེ་དུ་མི་ལ་རས་པ་ལ་མཐོང་སྣང་གཅིག་པ་ཆགས་ཀྱི་མ་རེད། དེ་འདྲ་སུས་ལོ་རྒྱུས་དུ་བཟོ་ཡ་གཅིག་པ་ཞིག་ཡོད་མ་རེད། དེ་ཡིན་ནའི་གང་ལྟར་དེ་ནས་ཁོ་རང་གི་བུ་ཆེན་བརྒྱད་ཀྱི་སྒྲིག་པ་གཙོ་བོ་ཟེར་ནས་དེ་ནས་བསྒྲིགས་བཞག་པ་གི་ལོ་རྒྱུས་ཡོད་རེད་གཅིག་གིས། ད་དུང་དེའི་ཚད་གི་མ་རེད་ད། མི་ལ་རས་པ་དེ་སྒྲུང་འགྲམ་དེ་ནས་བརྩམས་སྒྲུང་མིན་པ་ཞིག་གི་ཚོད་གཟིགས་སྤྲང་མོ་གཅིག་ཡོད་རེད། དེ་ལ་དེ་ནས་དང་པོ་ང་ཚོ་ཤེས་དགོས་པ་ཞིག་ལ་སངས་རྒྱས་དེ་དེ་ནས་སེར་སྐྱའི་གྲོང་ཀ་བ་བ་ཤི་ཏི་ཡིན་ནི་ཁྱེད་ལབ་གོ། ཀ་བ་བ་ཤི་ཏི་ཡིན་ནི་ཁྱེད་ལབ་གོ། དེ་ནས་ཟེར་ནས་ཕ་ད་ཕེབས་སོང་ར། ད་ཁོང་དང་པོ་རྟ་ཡི་སྟེང་ནས་སོང་། དེ་ནས་ཟེར་ཕ་ཟེར་ནས་རིམ་པ་བཞིན་དུ་ཕེབས་དུས་དེའི་གི་མདོ་ར་ནང་ན་ཡོད་པའི་གི་ལོ་རྒྱུས་དེ་ལ་གཅིག་བལྟ་ཡོང་པའི་གནས་སྐབས་སུ་ལ་དེ་ནས་རྒྱ་གར་གི་ས་ཁྲ་ལ་གཅིག་བལྟ་ཡོང་དུས། དུ་མི་གསུམ་པོ་རྐང་རྗེན་མ་ལ་སོང་རྗེས་ཀྱི་ད་དངོས་གནས་མངོན་སུམ་འདུག་ཟེར་ཡོད། རྫུ་འཕྲུལ་ཟེར་ནས་ག་ཤེད་ད་ལྟ་འདི་ནས་ཡོང་དུས་སང་ཉིན་ཕི་ན་ཤར་སོང་བའི་སྐད་ཆ་མ་ཡིན་པ། དངོས་གནས་མི་ཤེས་རྐང་པ་བཙུགས་ནས་འགྲོ་གི་འདུག་ང་ཚོ་ད་ལྟ་འགྲོ་བཞག་ནས་དུད་འགྲོ་ཟིག་འགྲོ་ཡོད་ཟིག་གི་ལམ་ཁ་གི་མི་གསུམ་པོ་དངོས་གནས་སོང་གི་རྗེས་ཤོར་ཞིག་ཡོད་རེད་ལབ་སོང་། ཨེ་རེད། ད་སངས་རྒྱས་ཟེར་དུས་ང་ཚོ་སྤྲང་མོ་ཤེས་གོ་རེད། ཡིན་ནའི་ཁོང་ད་དགེ་སློང་རྐང་རྗེན་མེད་ར་རྐང་པ་རྗེན་པ་ཟེར་ཕེབས་འགྲོ་དུས་དུད་འགྲོ་ཟེར་ཕེབས་འགྲོ་མཁན་ཞིག་སོང་རྗེས་མངོན་སུམ་ཞིག་འདུག་ ཀློག་གི་འདུག་མ་གཏོགས་རྒྱ་གར་གྱི་ལྷ་སྒྲུང་བཤད་པ་ནང་བཞིན་ཞིག་གི་རི་ཚོགས་ནང་ནས་རི་ཡར་གཏོང་འདུག་སྤྲེའུ་བཙུགས་རྒྱུ་རེད་ལབ་རེད་དེ། དེ་འདྲ་ཞིག་ཅག་སངས་རྒྱས་ལ་མི་འདུག་ཟེར། འགྲོ་སྟངས་དེ་ཚོ་ཏག་ཏག་ཅིག་འགྲོ་དུས་དུས་ཚོད་དེ་ཚོ་ཡང་དྲང་མོ་འགྲོ་གི་འདུག་ཟེར། ང་ཚོ་ད་ལྟ་རྐང་པ་བཙུགས་འགྲོ་ཤག་ན་ཡག་པོ་དྲང་མོ་འདྲ་འགྲོ་འདུག་ཟེར། སངས་རྒྱས་མི་ཡི་གཟུགས་སུ་ཕེབས་ར་རྐང་གཉིས་གཙོ་བོ་ལབ་ར་དེ་འདྲ་ཟེར་ཕེབས་རེད། མངོན་སུམ་འགྲོ་གི་འདུག་ལབ་སོང་། ངས་མི་ཁ་ཤས་ཤིག་ལ་དྲིས་མྱོང་ཡོད། ཁོ་ཚོས་འདུག་ལབ་སོང་། དེ་ནང་བཞིན་ཞིག་དེ་ནང་བཞིན་ད་དེ་བྱས་བཤད་རེད། དེ་མི་ལ་རས་པ་དེ་ཡང་སྒྲུབ་གནས་ལ་ང་ད་ཡང་འགྲོ་མིན་ད་ཡང་སྐད་ཆ་བདེན་པ་བཤད་དེ་མི་ལ་རས་པ་སྒྲུབ་གནས་ལ་ཞེ་དྲག་འགྲོ་མྱོང་མེད། སྤྱིར་བཏང་མི་ལ་རས་པ་ལ་དགའ་བོ་ཡོད་དེ་ཡིན་ན་ཡང་འགྲོ་མྱོང་མེད། སྟག་ཕུག་སེང་གེ་རྫོང་ཅིག་སོང་ཡིན། དེ་ནས་ན་ནིང་ཞིག་ས་ཡོམ་བརྒྱབ་ནས་ཕུག་པ་དེ་མ་ཞིག་ཙམ་ཆགས་འདུག་ལབ་སོང་། དེ་གཅིག་རེད། དེ་ནས་ང་སྙེ་ཤང་ལ་དེ་ནས་ཡང་ང་རང་དོན་དག་འགྲོ་དེ་གནས་སྐོར་ལ་ཅང་འགྲོ་མ་རེད། དེ་ན་དེ་ནས་ཁྱི་ར་བ་མགོན་པོ་རྡོ་རྗེ། དེ་ནས་ཁང་པ་དང་དེའི་གི་རྗེས་ཤུལ་དུ་སོ་ཐམས་ཅད་འདུག་དེ་ན་གཅིག་སོང་ཡིན། ངས་ནི་ཡིན་ས་མ་རེད་བསམ་སོང་། དེ་ནས་སུ་ལོག་ཡོང་། ད་དེ་གཉིས་སོང་ཡིན། དེ་ནས་རྗེས་སུ་དེ་ནས་ནུབ་རི་ལ་ད་རེད་ཟེར་བ་འདྲ་གང་དུ་འདུག་མ་རེད་ཟེར་བ་ག་འདུག་ག་གང་ལྟར་དེ་སོགས་ཚོ་རེད་མ་གཏོགས་ཞེ་དྲག་འགྲོ་ཡོང་མེད། མེད་དེ་དེ་ནས་ངའི་རོགས་པ་ཡང་མཁན་པོ་དཔལ་ལྡན་ཟེར་བ་ཞིག་རེད། ཁོ་རྗེ་བཙུན་མི་ལ་རས་པ་ལ་དཔེ་དགའ་རེད། ཁྱེད་ཚོ་དེ་ཡག་ཆེ་ན་ནི་རྗེ་བཙུན་མི་ལ་རས་པ་ལ་དགའ་ནས་ཐར་པ་ཐོབ་འགྲོ་ཟེར། སྡུག་ཆེ་ན་ནི་ཁོ་རང་དེ་རྒྱལ་ལ་སོགས་ལ་ཆགས་པ་དྲག་ཡིན་དུས་དམྱལ་བ་ན་སྐྱེས་འགྲོ་ས་རེད། ཁོ་དཔེ་དགའ་ཞེན་དྲག་མོ་རེད། ཁོ་མི་ལ་རས་པ་དགའ་དྲག་ནས་དམྱལ་བ་ན་སྐྱེས་ནས་ག་ཟེར་ར། གང་ལྟར་ཁོ་ཞེན་ཁོག་དྲག་པོ་ཤར། ད་ཁོ་སྲོག་བློས་བཏང་ཚེ་ཡག་ཏུ་ཟིན་ནས་འགྲོ་ཤར་རེད། ད་ཁོ་འགྲོ་ཡ་ཆ་རྐྱེན་དེ་ཡོད་རེད། ད་རྒྱ་ནག་གི་ལམ་ཁ་ནས་བཏང་གི་མ་རེད་བ། མི་ལ་རས་པ་དེ་ཁོ་ས་མཚམས་ལ་བསྡད་དེ་རེད། དེ་གི་ས་མཚམས་དེ་རེད་མ་ཟད་ཁོ་མང་པོ་ངུ་དུས་མཐའ་མ་པུ་ལི་སི། དེ་ནས་ཉེན་རྟོག་པ་ཁོ་རང་ཚོ་མིག་ནས་མཆི་མ་སླེབས་འདུག་ཟེར་དེ་རེད། ད་དེ་འདྲ་ཟེར་ནས་ཁོ་གཅིག་སོང་ནས་སྐལ་བཟང་སྐལ་སོང་དེ་ནེ་པ་ལ་དེ་ཚོ་ལ་ཁོ་ག་འདྲ་ཟེར་སོང་བ་རེད། རྒྱ་ནག་ནས་ཧོང་ཀོང་ལ་འཕོ། ཧོང་ཀོང་ནས་ཀ་ཏ་མན་ཌུ་ལ་འཕོ། ད་ནས་ཁོ་འགྲོ་རེད་ད། ཀ་ཏ་མན་ཌུ་ལ་འཕོ་འདུག་ང་ཡང་དེ་སེང་གེ་རྫོང་སྟག་ཕུག་སེང་གེ་རྫོང་ལ་ཁོས་ཁྲིད་སོང་ཡོད་མོ་ལ། དེ་མ་གཏོགས་ཀྱང་འགྲོ་མ་རེད། ད་ནས་ང་ཡང་འགྲོ་ཡ་མ་སོང་ནས་ཁོ་སོང་ནས་ད་ལྟ་བཙུན་པ་ཟེར་བ་ང་ཚོའི་གྲྭ་པ་ཞིག་ཡོད། བཙུན་པ་ད་ལྟ་གཉེར་པ་ཟིན་འདུག་གི་འདུག་བ་རྒྱུད་སྟོད་ལ། དེའི་རོགས་པ་ལ་ཁྲིད་ནས་ཁོ་དེ་ནས་ལ་ཟིལ་སོང་རེད། རྐང་པ་བཙུགས་ནས་ད་རྐང་པ་བཙུགས་འགྲོ་ཤོག་ལ་མ་གཏོགས་ཐབས་ཤེས་ཡོད་མ་རེད། ཡང་རོགས་པ་གང་ཡང་མ་ཐོབ་ནས་ཁོ་དེ་ནས་སྙེ་ཤང་ལ་འགྲོ་རེད། དེ་འདྲའི་ཟེར་ནས་འགྲོ་ཤག་ད་སྙེ་ཤང་ལ་འགྲོ་ནས་མར་སླེབས་པའི་གནས་སྐབས་སུ་ང་ལ་དེ་ནས་དམོད་མོ་རྒྱག་གི་འདུག་ཁྱོད་དེ་འདྲ་ལྟ་མི་ཤེས་ལེ་ཟེར། དོ་མངོན་སུམ་ནང་བཞིན་ཞིག་ད་ལྟ་ལྟ་ཡག་ཟེར་འདུག་དུ་མངོན་སུམ་ནང་བཞིན་ཡོད་རེད། ད་ནས་དེ་ན་ནས་ལྷག་པར་དུ་མི་ལ་རས་པ་རྫུ་འཕྲུལ་ལ་ཐོགས་པ་རྩ་བ་ཉིད་ནས་མེད་མཁན་རེད་དེ། ཡང་ཁོ་འགྲོ་དུས་རྐང་པ་བཙུགས་འགྲོ་དུ་ཡིན་ཟེར་ར། ཏན་ཏན་འགྲོ་ཡིན་ས་རེད། གང་ཡིན་ཟེར་དུས་ཁོ་རང་མང་ཆེ་བསྡད་དེ་ཟེར་ཏེ་བྲག་སྐྱ་རྡོ་རྗེ་རྫོང་ཟེར་ས་དེ་བསྡད་ར། བྲག་སྐྱ་རྡོ་རྗེ་རྫོང་ཟེར་ས་དེ་ན་བསྡད་ནས་བྲག་སྐྱ་རྡོ་རྗེ་རྫོང་གི་སྐོར་ཚོ་སྔ་མ། བྲག་སྐྱ་རྡོ་རྗེ་རྫོང་གི་སྐོར་ཚོ་ཕྱི་མ་ཟེར། ད་ལྟ་དེ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་རྣམ་ཐར་དེའི་ནང་ལོགས་ནས་རྒྱས་པར་གསལ་བ་མགུར་འབུམ་གྱི་སྐོར་དེ་ཉིད་ལ་ཡོད། དེ་ཡིན་དུས་དེའི་གི་བྲག་སྐྱ་རྡོ་རྗེ་རྫོང་ཟེར་ས་དེ་ད་ལྟ་ནུབ་རི། སྔ་མོ་ནུབ་རི་ལབ་ཡོད་མ་རེད། ད་སྐུ་ཐང་ལབ་འདུག་དེ། སྐུ་ཐང་ཟེར་དེའི་ལུང་པ་ཡོངས་རྫོགས་སྐུ་ཐང་རེད། སྐུ་ཐང་གི་ཡར་ཕུ་ནུབ་རི་ད་ལྟ་སྟོད་ལབ་དེ་གི་ནུབ་རི་ས་འདུས་ཀྱི་བར་གི་རི་ཞིག་ད་ཡ་ཟླ་བ་གི་རི་དེ་ནི་སྲིན་མོ་རི་ལབ་འདུག་སྲིན་མོ་རི། དེ་ནི་ད་དེ་ན་འདྲེ་མོ་ཡོད་རེད་ལབ་མེད་འདྲ། སྲིན་མོ་རི། སྲིན་མོ་རི་གི་ཕར་ནང་དེ་རི་བཙུགས་བཙུགས་བྱས་དུས་དེ་ཕར་ནང་དེ་ད་ལྟ་བོད་ས་ཆ་ཆགས། བོད་ཟེར་མ་རྒྱ་ནག་ས་ཆ་ཆགས་བསྡད་དུས་དེ་བོད་དེ་རྒྱ་ནག་མང་ཆེ་བཟུང་འདུག་ར། དེ་ལ་དེ་ནི་བྲག་སྐྱ་རྡོ་རྗེ་རྫོང་དེ་རེད་འདུག་བ། དེ་ནས་ལ་ཞིག་ཚུར་རྒྱག་ནས་སླེབས་ཡོང་པའི་གནས་སྐབས་སུ་ལ་ད་ལྟ་ནུབ་རི་གི་དེ་ནས་རྣལ་འབྱོར་ཕུག་ཟེར་མི་ལ་རས་པའི་སྒྲུབ་གནས་དུ་དེ་རེད། དེ་ནས་ལ་ཅིག་རྒྱག་ནས་ཕར་འགྲོ་ཞོར་དུ་སྙེ་ཤང་ཏག་ཏག་སླེབས། བྲག་ཏག་སུ་དེ་ནས་ཕར་ལ་རྒྱག་འགྲོ་དུས་ཏག་ཏག་མགོ་ར་ཐུག་དེ་ད། ང་ཚོས་དེང་སང་མི་ཞིག་རྐང་པ་བཙུགས་ཕར་ཚུར་རྒྱུགས་སོང་ནས་ཏག་ཏག་ཁོ་འགྲོ་ཆོག་ཆོག་ག་རེད་འདུག་མ་གཏོགས་པ་གི་ཡང་དེ་ནས་གནམ་གྲུ་ནང་ནས་འཕུར་དགོས་པ་དང་དེ་ཚོ་གི་སྐོར་དུ་རྩ་བ་ཉིད་ནས་རེད་མི་འདུག་ཁོ་རང་དེ་འདྲ་ཞིག་ཕར་འགྲོ་ཚུར་འགྲོ་ག་གང་ལྟར་མི་ལ་རས་པ་དང་གྲུབ་ཐོབ་སྤྲང་མོ་རེད་དེ་རྐང་པ་བཙུགས་ནས་སོང་རྒྱུ་ཡིན་ཟེར་བ། དེ་ནས་སྙེ་ཤང་མགོ་རྟག་ཟེར་ཡ་དེ་ཉིད་ལ་ཡང་དོ་ཏག་ཏག་དེ་ནས་གཡས་ལ་རྫ་རི་མཐོན་པོ་ཡོད། གཡོན་ལ་དེ་ནས་རི་མགོ་སྤང་བྲག་མགོ་སྤང་གི་གཏུམ་པ་ཡོད་ཟེར་དེ་མངོན་སུམ་ནང་བཞིན་ཡོད་རེད་དོ། ཁྱི་ར་བ་མགོན་པོ་རྡོ་རྗེ་གི་ཁང་ཤོར་དུ་མ་ཞབས་ཞབས་དེ་ཉིད་ལ་ཡོད་རེད་བ། དེ་ཚོ་ཐམས་ཅད་མངོན་སུམ་ནང་བཞིན་འདུག་ད་ང་གི་མཐོང་བ་དེ་ཚོ་མཐོང་ར་དེ་ནས་ཁོ་རང་གི་ད་ག་ས་ག་ལ་སོང་དེ་ཟེར་དུས་དེ་མངོན་སུམ་ནང་བཞིན་འདུག་ཟེར། ད་ལྟ་མི་ཞིག་འགྲོ་བའི་གནས་སྐབས་སུ་ལ་ཡང་དེ་ནས་འདི་ན་ནས་ལབ་ནས། ཁོ་མི་ལ་རས་པ་དེ་དེ་ནས་ད་ལྟ་ཕ་ས་མཚམས་སྨད་ལ་ཡོད་དེ་ད་ཁོང་གང་དུ་སེམས་འགྲོ་ཡིན་ཟེར། དེ་དགུན་མཚན་འདྲ་བོ་ཞིག་ལ་ཁོ་རང་གི་དེ་ནས་ཉ་མ་ཟེར་དེ་ནས་སློབ་མ་དེ་ཚོ་ཁྲིད་ནས་མི་སྐྱ་ཕོ་མོ་དེ་ཚོ་ཁྲིད་ནས་ད་གཙོ་བོ་འགྲོ་ཤག་ར། མི་སྐྱ་ཕོ་མོ་ར་ཁོང་ལ། སློབ་མ་དེ་དེ་ནས་ཅི་འདྲ་ཤེས་དེ་དེ་ནས་བུ་མོ་ཞིག་འདུག་དེ་ཉ་མ་ཟེར་བུ་མོ་ཞིག་འདུག་མོ་དྲང་ནས་དྲང་ཡག་ལ་ཞེད་འདུག་བ། པའི་གནམ་གཤིས་གྲང་མོ་ལ་ཞེད་འདུག་བ། མོས་ནབ་རྫི་བཏབ་ནས་ན་ཧ་འདུག་སེ་འགྲོ་རོགས་མ་ཟེར་བུ་ཐུག་ནས་མི་ལ་རས་པ་དཀའ་ལས་འཕྲད་ནས་ཡ་ས་མཚམས་ཤིག་ལ་བསྡད། དེ་ནས་དཔྱིད་ཀ་རེད་དུས་གངས་ཏི་སེ་ལ་ཕར་ལག་བརྒྱབ་ནས་གཅིག་སོང་རེད། ལ་ཁ་ཞིག་འདུག་དེའི་ལ་ཁ་དེ་ནས་ལྟ་དུས་གངས་ཏི་སེ་མཐོང་རེད་ཟེར་ལོ་རྒྱུས་ནང་བྲིས་ཤོག་རེད། དེ་ནས་དེ་ག་ནང་བཞིན་ད་ལྟ་དཔལ་ལྡན་ཡིན་ཟེར་དེ་ཡ་དེ་ཁོ་དེ་ནས་མི་ལ་རས་པའི་སྒྲུབ་གནས་ཀྱི་དེ་ནས་གློག་བརྙན་བསྒྲིགས་བསྡད་པའི་གནས་སྐབས་སུ་ལ་དེ་ནས་འགྲོ་དུས་ཏག་ཏག་མཐོང་འདུག་ཟེར་ཁོ། ཡར་ཡོད་རེད་ཟེར་དུས་ཡར། མར་ཡོད་རེད་ཟེར་དུས་མར། ད་དེ་ནས་བཀའ་བབས་པ་བདུན་པ་ཆོས་གྲགས་རྒྱ་མཚོའི་སྐུ་དུས་སུ་ཁྲ་འདམ་པ་རི་བོ་རྒྱན་ཅན་གྱི་བྲིས་རེད་དེ། དེ་ནས་དེང་སང་བྲིས་ཆོག་ནང་བཞིན། རི་མགོ་ཡར་ཡོད་རེད་ཟེར་དུས་ཡར། ལུང་པ་མར་ཡོད་རེད་ཟེར་དུས་མར་ཏག་ཏག་བཟོས་བསྡད་པ་ནང་བཞིན། གང་ལྟར་མི་ཞིག་ད་མི་ལ་རས་པ་ད་མི་ཡིན་དུས་མི་ཞིག་སོང་ཡག་གི་ཐད་ཀའི་མངོན་སུམ་དུ་མི་སོང་བ་ནང་བཞིན་འདུག་ཟེར་གོ། འོ་དེ་ཚོ་ཐམས་ཅད་ཀྱི་ལྷ་སྒྲུང་མ་ཡིན་པའི་དོན་རེད། མ་གཏོགས་པ་གི་ང་ཚོ་བོད་པ་ལ་གླིང་གི་གེ་སར་རྒྱལ་པོ་འདྲ་བོ་སོགས་ཀྱི་སྤྲང་མོ་བཤད་ཡག་ཡོད་རེད། དངོས་གནས་ག་བ་ཡོད་རེད་ཟེར་དུས་བརླག་འགྲོ་གི་རེད་ཁོ་དེ་རེད། དེ་ག་ནང་བཞིན་དེ་ནས་རྒྱ་གར་དེ་ཚོས་ལྷ་སྒྲུང་དུ་བཤད་དེ་རེད་དུས་ཐ་མ་བརླག་འགྲོ་གི་འདུག་བ། དེ་ཐ་མ་ག་ལྷ་ཡུལ་ག་བ་རེད་ཟེར་རྒྱ་གར་གི་བཤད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 ་ལྷ་ཡུལ་ག་བ་རེད་ཟེར་དུས་ཐ་མ་དེ་བོད་རེད་ཟེར་བ་ཆགས་རེད་དེ། ད་དེ་འདྲ་འདྲ་པ་ཆགས་ནས་བརླག་འགྲོ་ཡག་ཞིག་ཆགས་འགྲོ་གི་འདུག་བ། དེ་འདྲ་འདྲ་མ་ཡིན་པ་དེ་མི་ལ་རས་པ་དང་མི་དངོས་གནས་འགྲོ་རྒྱུ་ཞིག་ད་དེ་འདྲ་བོ་ཞིག་ཡོད་རེད། དེ་ཡིན་དུས་དེ་ནས་འདི་ཚོ་གི་མི་ལ་རས་པའི་རྣམ་ཐར་གྱི་སྐོར་དེ་ཚོ་ཡང་དཔེ་ཡག་པོ། དེ་ནས་རྣམ་ཐར་གྱི་སྐོར་དེ་ཚོ་གཅིག་གཟིགས་ཐུབ་ན་ཡག་པོ་ཡོད་རེད། མི་ལ་རས་པས་དེ་ནས་སྐྱག་རྫུན་ནི་ལབ་དོན་ཅག་ཡོད་མ་རེད། གང་ཡིན་ཟེར་ན་མི་གཞན་དག་དེ་ཚོ་གི་རྫུན་ལབ་ཡག་གི་ཆེད་དུ་སྙན་གྲགས་ཀྱི་ཆེད་དུ་ལབ་ར། ཡང་ན་རྒྱུ་འབྱོར་གྱི་ཆེད་དུ་ལབ་ར། ཡང་ན་ཐོབ་གོ་ས་གི་ཆེད་དུ་ལབ་ར། ད་མི་ལ་རས་པ་དེ་ཚོ་ནི་བློས་བཏང་ཚར་རེད། ཅག་དགོས་མ་རེད། དེ་འདི་ཁོང་གི་རྣམ་ཐར་གྱི་མཇུག་དེ་ཉིད་ལ་ལབ་ནས་ཁོང་གི་རྣམ་ཐར་དེ་ཉིད་ཐོས་ནས་དད་པ་སྐྱེས་པའི་མི་དེ་སྐྱེ་བ་བདུན་ནས་གཅིག་ལ་ངན་སོང་དུ་མི་འགྲོ་བ་རྒྱལ་བ་རྣམས་ཀྱི་ཞལ་བཞེས་ཡིན་ལབ་འདུག་ཨོ་དེ་འདྲའི་སི་བལྟ་ཐུབ་ན་ཡག་པོ་རེད། དེ་ང་ཚོ་ད་གངས་ཅན་གྲུབ་པའི་གཙུག་རྒྱན་ཟེར་དེ་ཡ་ད་དེའི་སྐོར་དེ་ཉིད་ལ་འགྲེལ་བཤད་སོགས་ཙམ་ཞིག་བརྒྱབ་པ་རེད། དེ་ཟེར་ད་དེ་གི་མི་ལ་ད་ད་ལྟ་གནས་སྐབས་སུ་ལ་ད་ང་ཚོས་གི་ད་ནི་ལྟ་བུ་རྟོགས་ཚད་ཡོད་པ་ཤེས་དགོས་ར། ད་མི་ལ་རས་པས་འདི་ན་གཅིག་བཤད་ཡོད་རེད། ད་མི་ལ་རས་པས་འདི་ན་གཅིག་བཤད་ཡོད་ཡ་དེ་བཤད་སྟངས་དེ་ད་ངས་བཤད་པ་ནང་བཞིན་བཤད་དགོས་མ་རེད། ད་ངས་བཤད་དུས་དཔེ་ཆ་ནང་ནས་མཐོང་སོང་ལབ་གི་འདུག་བ། ག་གེ་གཅིག་བྱས་ཏེ་ད་ཆ་དེ་ནས་བདེན་པ་ཟེར་ཡ་དེ་མི་སླུ་བ་གསུམ་དགོས་རེད་ཟེར། སངས་རྒྱས་ལ་མི་སླུ་བ་དང་རང་ལ་མི་སླུ་བ་དང་སེམས་ཅན་ཐམས་ཅད་ལ་མི་སླུ་བ་དགོས་རེད་ཟེར་ནས་བུ་མོ་རིན་ཆེན་གྱི་མདོ་ནང་ནས་ཞུས་པའི་མདོ་ནང་བྲིས་འདུག་ལབ་སོང་ང་། བུ་མོ་རིན་ཆེན་ཞུས་པའི་མདོ་ནང་ལབ་སོང་ཟེར། ད་ངས་དེ་ནས་མཐོང་རེད། ད་དེ་ནས་མཐོང་རེད་ད། དེ་ད་ཁོང་གི་དེ་ནས་མཐོང་སོང་ལབ་འོ་མ་རེད་ད། ཕ་དེ་ནས་དཔེ་ཆ་ཞིག་ལ་བལྟས་ནས་ཅིག་འདུག་ལབ་འོ་མ་རེད། ཁོ་རང་གི་སེམས་ལ་ཚོར་བལྟས་ནས་ལབ་འོ་རེད། ཁོའི་སེམས་ཀྱི་རྟོགས་ཚད་དེ་ཉིད་ལ། ད་ངས་ད་ལྟ་འདི་འདྲ་ཞིག་རྟོགས་སོང་ཞེས་ལབ་འོ་རེད། དེ་ཡང་དེ་ནས་ཁོང་ཆུ་བར་ཡིན་ན་དེ་ན་རྒྱབ་དེ་ལ་སོ་དང་ཆུ་བར་གཉིས་ཕ་ག་ཚུགས་ཀ་རེད། ལ་ཆུ་དེ་ད་ལྟ་དེ་ནས་ནེ་པ་ལ་ཞབས་ལ་ཡོད་རེད། ཆུ་བར་དེ་ད་ལྟ་རྒྱ་ནག་གི་ཞབས་ལ་ཡོད་རེད། ཁོ་རང་གཉིས་ཕ་ག་ཚུགས་ཀ་རེད་བ། ད་དེ་ན་དེ་བསྡད་པའི་གནས་སྐབས་སུ་ལ་དེ་ནས་མི་ལ་རས་པ་དེ་ནས་མི་ཡི་གི་སྣང་ངོ་ལ་ད་མི་ལ་རས་པ་སྐྱོ་བོ་སྤྲང་མོ་རེད། སྐྱོ་བོ་ཁ་ཟས་མེད་རྒྱབ་གོས་མེད། དེ་ནས་ནཱ་རོ་བོན་ཆུང་གི་ལབ་པའི་གནས་སྐབས་སུ་ལ་ཡང་། དེ་ནས་མི་ལ་རས་པ་གྲགས་ཆེ་ཡང་མི་རྒན་སྐྱིད་གཉེར་ཟེར་བ་ཞིག་ལ། དངོས་གནས་བདེན་པ་རེད། མི་ལ་རས་པ་སྐད་གྲགས་ཆེན་པོ་རེད་དེ། མི་རྒན་ཁོག་དུག་ལོག་གོན་ཡ་མེད་མཁན་གྱི་གཅེར་བུ་མ་ཉལ་བསྡད་མཁན་ཞིག་འདུག་ལབ་རེད། ཁོ་ཉལ་ཉལ་བསྡད་ཡིན་ཟེར་རོ། ཉལ་ཡ་ལ་དགའ་བོ་འདུག་ཡོད་ཟེར་རོ། དེ་སྐྱིད་གཉེར་ཟེར་བ་ཞིག་འདུག་ལབ་དེ་ཅེ། ད་དུང་དེ་གི་ད་མི་རྒན་སྐྱིད་གཉེར་ཟེར་བ་ཞིག་མཐོང་འགྲོ་བ། དེ་ནས་ཡང་ལུང་པ་གཅིག་གི་བུ་མོ་སོང་བས་ན་གཞི་ནས་གཅིག་གི་མཐོང་བའི་གནས་སྐབས་སུ་ལ་ཁོ་ཚོ་སྨོན་ལམ་བརྒྱབ་ར། འདི་འདྲ་བོ་ཞིག་གི་མི་སྐྱོ་བོའི་ལུས་ལ་ལེན་མི་འགྲོ་ཤོག་ཟེར་ནས་དཔེ་སྐྱོ་བོ་ཞིག་ཁོང་དེ་ནས་བུ་མོ་དེ་ཚོ་ལ་ད་ག་ཚོད་སྙད་བཙགས་ནས་ལམ་ནང་ལ་ཉལ་བསྡད་ར། ལམ་ཡར་ཡོད་དེ་ལམ་ཁ་ནས་འགྲོ་མ་བཅུག་ཟེར་ནས་འདུག་ཟེར་ཕ་དེ་ནས་རོ་བཞག་པ་ནང་བཞིན་ཟེར་ཉལ་བསྡད་དེ་ཁོ་ཚོ་དེ་ཚོ་ལབ་བསྡད་རེད། དེ་འདྲའི་གི་གཟུགས་པོ་སྐྱོ་བོ་སྤྲང་མོ་ཞིག་ཡོད་རེད་དེ་རེད། ད་མི་དེ་ཚོ་མཐོང་སྣང་ལ། ད་ཁོ་ཚོ་གཞན་དག་གི་ཐོག་ཏུ་ཞེད་སྣང་ཚ་བོ་སྤྲང་མོ་ཡོད་ཡིན་ཟེར་བ་དེ་ཡིན་དུས་དེ་ནས་ད་དེ་སྤྱིར་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་པ་དང་ལྷག་པར་དུ་ཚེ་རིང་མཆེད་ལྔ་གཙོ་བོ་ཟེར་ནས་ཁོ་ཚོ་དཔེ་ཞེད་སྣང་ཚ་བོ་སྤྲང་མོ་ཞིག་མཐོང་ཡིན་ཟེར་བ། དེ་ནས་དངོས་གནས་ད་ལྟ་ང་གུ་རུ་རིན་པོ་ཆེའི་ལོ་རྒྱུས་དེ་ཚོ་ཁ་ཤས་བདེན་པ་ཡིན་གྱི་རེད། ཁ་ཤས་རྫུན་མ་ཡིན་གྱི་རེད། གང་ལྟར་གུ་རུ་རིན་པོ་ཆེའི་ལོ་རྒྱུས་ནང་ན་སྣང་སྲིད་ཐམས་ཅད་ཟིན་དེ་ནས་ཟིལ་གྱིས་མནན་སོང་ཟེར་བཤད་ཡ་ཡོད། དེ་འདྲ་བོ་ཞིག་གི་སྣང་དེ་སྣང་ཞིང་སྲིད་པ་ཐམས་ཅད་ཟིལ་གྱིས་གནོན་འགྲོ་མཁན་གྱི་ཞིག་གི་དཔེ་མེད་ཞེད་སྣང་ཚ་བོ་ཞིག་མཐོང་འགྲོ། ད་མི་ལ་རས་པ་སྐྱིད་གཉེར་ཟེར་བསྡད་པ་གང་གང་མདོག་མེད་མཁན་བཟོ་ལྟ་མེད་མཁན་དེ་ཉིད་ལ་ཁོ་ཚོ་ཞེད་སྣང་ཚ་བོ་སྤྲང་མོ་ཞིག་མཐོང་རེད། ཁོ་ཚོ་ཞེད་སྣང་ཚ་བོ་སྤྲང་མོ་ཞིག་མཐོང་དུས་དེའི་གི་རྒྱུ་མཚན་ལ་བརྟེན་ནས་དེ་ནས་ང་ཚོས་ད་མེད་པ་བཟོ་ཡག་གི་ཆེད་དུ་སོང་འགྲོ། དེ་ཟིལ་གྱིས་མནན་གྱི་རེད་ཟེར་མེད་པ་བཟོ་ཡག་ལ་སོང་ནས་རྫུ་འཕྲུལ་བསྟན་ནས་རྫུ་འཕྲུལ་བསྟན་པའི་གནས་སྐབས་རྫུ་འཕྲུལ་དེ་ཆོ་འཕྲུལ་བསྟན་པའི་གནས་སྐབས་སུ་ལ་དང་པོ་ཚེ་རིང་མཆེད་ལྔ་ཁོ་རང་ཚོ་སོང་བརླག་ཞེ་དྲག་མ་ཁེལ། དེ་ནས་རྗེས་མ་རེད་དེ་སྣང་སྲིད་ལྷ་འདྲེ་མང་པོ་ཞིག་གྲོགས་སུ་བསྒྲིགས་ནས་དམག་དཔུང་བསྐྱེད་ཡོང་གི་ད། མི་ལ་རས་པ་སྐྱིད་གཉེར་ཟེར་དེ་གི་མི་རྒན་གཅིག་གི་སྟེང་དེ་ཉིད་ལ་དེ་རིང་མ་གཙོ་བོ་ཟེར་ནས་སྣང་སྲིད་ལྷ་འདྲེ་ཡོངས་རྫོགས་ཀྱི་དམག་དཔུང་བསྐྱེད་ཡོང་གི་དེ་རེད། དམག་དཔུང་བསྐྱེད་དམག་དཔུང་བསྐྱེད་ཡོང་བའི་གནས་སྐབས་སུ་ལ་དེ་ནས་ཁོང་བརླག་བཅག་མ་ཁེལ། ད་དེ་ཁོང་ད་ཁོང་མགྱོགས་པོ་ཆགས་ཚར་རེད། རྫུ་འཕྲུལ་ཆོ་འཕྲུལ་དང་པོའི་གྲས་དེ་ཕལ་ཆེར་བྲག་སྲིན་མོ་ཡིན་ས་ཡོད། བྲག་སྲིན་མོ་ཡིན་དུས་དེ་ནས་ཁོང་གི་སོ་སོའི་རྒྱུ་སྦྱོང་གི་ལབ་ར། སོ་སོའི་རྒྱུ་སྦྱོང་གི་ལབ་པའི་གནས་སྐབས་སུ་ལ་འདྲ་སེམས་འདྲེ་ས་ནས་མ་བཟུང་སེམས་ནས་བཟུང་བ་རེད། ཁྱོད་རང་སེམས་ཀྱི་ནོར་འཁྲུལ་རེད་མ་གཏོགས་ང་ནོར་འཁྲུལ་རེད་ཡོད་མ་རེད་ལབ་དེ། གཞི་ནས་མར་པ་ལོ་ཙཱ་གི་སྣང་བ་སེམས་སུ་ངོ་སྤྲད་སེམས་སྟོང་པ་ལ་ངོ་སྤྲད་ཡ་དེ་དྲན་ནས་འདྲེ་ཁྱོད་ཁ་ནས་ལེགས་བཤད་སོང་ཞེས་ལབ་ནས་དེ་ཁོ་ཟེར་དུས་ད་འདྲེ་ལ་མང་པོ་ཐོགས་ཚར་རེད། ཁོང་ད་ཉམ་ང་མེད་པ་ཆགས་ཚར་རེད་ཚེ་རིང་མ། དེའི་གནས་སྐབས་སུ་ལ་དེ་ནས་ཚེ་རིང་མ་ཐོག་དུས་གང་གང་བརླག་མ་གི་བརླག་མ་གི་འོ་ཐུག་ཐག་ཆོད་པའི་གནས་སྐབས་སུ་ལ་ད། ཚེ་རིང་མ་གིས་ལབ་ར། ཁྱོད་རྣལ་འབྱོར་པ་དེ་འདྲ་སྤྲང་མོ་ཞིག་ཡིན་པས་ཟེར་དུས་ཡིན་ལབ་ར། ཡ་ད་ཡིན་ན་ཁྱོད་ལ་ད་ནི་ཚེ་རིང་མ་གིས་ལྟོགས་ཚད་ཞིག་རྒྱུགས་ཤོག་དང་ཁྱོད་ག་ཚོད་ལྟོགས་ཡོད་ལབ་ར། ད་ག་ཚོད་ལྟོགས་ཡོད་ལབ་ར། ད་གལ་སྲིད་དེ་འདྲ་བོ་ཞིག་གི་ལྟོགས་ཚད་དེ་མེད་པ་ཡིན་ན་ཚེ་རིང་མ་གིས་གསོན་འོག་ལ་བསྐྱུར་དགོས་མ་རེད། ཁོ་ཚོ་གྲས་ཀྱིས་ཤ་ཟ་ཁྲག་འཐུང་ཟེར། ང་ཚོས་དེ་མིན་ད་གང་ཟེར་འགྲོ་གི་ཡོད་མེད་གང་ཤེས་ཏེ། གང་ལྟར་མི་ཡི་གི་སེམས་ཀྱི་གཏིང་ནས་ཟེར་བསྡད་པའི་གི་གཟུགས་པོའི་དྭངས་མ་ཞིག་ཡོད་ར། དེ་ལ་དེ་ནི་དཔེ་ཆ་དེ་ཚོའི་ནང་ནས་བླ་ཟེར་ཡ་དེ་རེད། ང་ཚོས་བླ་མི་ཟེར་བ་བཀྱག་བསྡད་ཀྱི་ཡོད་དེ་རེད། བླ། བླ་དྭངས་མ་དེ་ཁོ་ཚོས་ཟ་འགྲོ་གི་ར། དེ་གལ་སྲིད་ཟ་སོང་བ་ཡིན་ན་རྣམ་ཤེས་ཀྱི་སྟེང་གི་ལུས་ཀྱི་བཅུད་དེ་མེད་འགྲོ་རེད། ལུས་ཀྱི་བཅུད་དེ་མེད་ཚེ་ན་མི་ཤི་ཡ་རེད། ཁོ་མདོག་ཤོར་ནས་ཤི་འགྲོ་རེད། ང་ཚོ་ཕར་ལབ་རེད། མ་ཚོ་ཁོ་ཤི་རན་ས་རེད། མདོག་དེ་ཐལ་ལ་འདྲ་ཚོ་ནས་དེ་ནས་བླ་བླངས་སོང་ས་རེད་ལབ་རེད། དེ་ནས་མི་ཤི་འགྲོ་གི་རེད། དེ་ལབ་ལ་ཟེར་དུས་ཡང་མཚམས་མཚམས་ཚོ་མདོག་དེ་ཚོས་ནས་མི་ཤི་གི་མ་རེད། དེ་འདྲའི་ཤི་རེད། ད་དེ་ཟ་འགྲོ་ར། ཁོ་ཚོ་ཟ་འགྲོ་གི་རེད། དེ་རེད། འོ་དེ་ཡིན་དུས་ད་ལྟ་འདིའི་གནས་སྐབས་སུ་ལ་ད་ག་ཚོད་ང་ཚོས་དེ་ནས་རྒྱུ་འབྱོར་གྱི་ཆེད་དུ་ཕྱི་རྒྱལ་ལ་འགྲོ་མཁན་རྒྱ་བླ་མ། རྒྱ་བླ་མ་ལབ། ད་དེང་སང་རྒྱ་བླ་མ་ཟེར་སྡུག་ཅག་འདྲ་ལབ་འདུག་ད་གང་ལྟར་ང་ཡང་རྒྱ་བླ་མ་གྲས་ལ་སླེབས་འགྲོ་རོགས་དང་། ཕྱི་རྒྱལ་འགྲོ་དེར་ནས་ཟེར་ནས་ད་དེ་ཚོའི་གི་རྒྱུ་འབྱོར་གྱི་ཆེད་དུ་རྫུན་ལབ་ར། ད་དེ་ལབ་ས་འོ་མ་རེད། ད་ཁོ་སྲོག་ལ་ཐུག་འདུག་ར། ད། མི་ལ་རས་པ་ཁོ་རང་ལ་ལྟོགས་ཚད་ཡོད་པ་སོང་ཙང་། དེ་ནས་དེ་ཚེ་རིང་མ་ཁོ་ཚོ་ལ་ཡང་ཁག་ཡོད་མ་རེད། ད་བྲན་དུ་བཀོལ་འགྲོ་རོ། བྲན་དུ་བཀོལ་ཞིག་བཀའ་ག་རེ་བཏང་ཡོང་ནས་ད་ཁ་ལན་ཉན་དགོས་པ་ཆགས་འགྲོ་རེད། བཀའ་བསྒོ་དམ་བཞག་ཟེར་ནས་དེ་ནས་བརླག་མི་ཤེས་ནས་དུ་དེ་ཚོ་ཡོད་ཨ། ད་སྔོན་མ་ཡོད་རེད་ཞིག་དེང་སང་ཡོད་རྒྱུ་རོ། བོ་ད་དང་དེ་ཚོ་ཐམས་ཅད་ལ་དེ་ནས་ཁོ་ཚོ་ཕ་ག་ཚོ་ག་དེ་ནས་ཕོ་གསར་དེ་ཚོ། ཁོ་ཚོ་ག་རེ་ལབ་འོ་དོ། དེ་ནད་པ་ལ་སྐད་ཅིག་དོ། ཁོ་ཚོ་པར་ཊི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 ་ལ་ཡོད་ཟེར་ར། ཕར་དེ་ནས་ཟེར་དུས་ཕར་གདོང་ཚོ་ཟེར་དུས་ཚུར་གདོང་ཁོ་ཚོ་ཚོགས་པ་ཚོགས་པ་སྒོ་ར་སྒོ་ར་དེ་བརླག་མ་ཤེས་ན་གཅིག་གཅིག་ལ་དེ་ནས་གཉའ་གནོན་ཟེར་ནས་དེ་ནས་འོག་ལ་བཅུག་འགྲོ་དོ། བྲན་དུ་བཀོལ་འགྲོ་དོ། དེ་ནང་བཞིན་བྱས་ནས་དེ་ནས་ཚུར་ཚེ་རིང་མ་འཁོར་དང་བཅས་པ་ཡང་བྲན་ལ་བཀོལ་འགྲོ་གོ་ཡོད་རེད། བྲན་དུ་བཀོལ་འགྲོ་གོ་རེད་ལ། ཕར་ཡང་མི་ལ་རས་པ་སྲོག་ལ་ཐུག་གོ་རེད། དེ་རེད། དེའི་གནས་སྐབས་སུ་དེ་ནས་ལྟོགས་ཚད་དེ་བརྗོད་པ་རེད། འདི་གི་ལྟོགས་ཚད་བརྗོད། ལྟོགས་ཚད་བརྗོད་པ་ཙམ་གྱིས་ད་གོ་ཆོག་མ་རེད། ཁ་གི་ལྟོགས་ཚད་ད་ང་ཚོས་བརྗོད་ཆོག་གི་རེད། ཁོ་ད་ཕར་ཅིག་ཟེར་ནས་རྩ་བ་ཤེས་རབ་འདི་ཅིག་བློས་བླངས་ཤིག་ཕར་འདོན་ཤིག་ན་ཝ་ཝ་ཝ་ཟེར། ས་ཁྱིམ་མོ་ལ་འདོན་ཤིག་ཡོད་པ་མ་ཡིན་རྒྱལ་བས་ཀྱང་མི་གསུང་མེད་པ་མ་ཡིན་ཟེར་ནས་འགྲིག་གི་རེད། ཡིན་ནའི་འགྲིག་གི་གང་གང་བྱེད་གི་མ་རེད། ག་ཚོད་ངའི་སེམས་ད་ག་རང་བསྡད་འདུག་ར། ཁ་གི་ཡོད་པ་མ་ཡིན་མེད་པ་མ་ཡིན་ལབ་རེད། སྒྲ་གཅིག་པུ་རེད། དེ་གང་གང་ཆགས་གི་མ་རེད། སྤྲེལ་འཁྲུལ་འཁོར་བཏང་བ་ནང་བཞིན་ཆགས་གི་རེད། སྒྲུབ་དོན་འཁྲུལ་འཁོར་བཏང་བ་ནང་བཞིན་ཆགས་གི་རེད་བ། དེ་ནི་དེ་མི་ལ་རས་པ་ཁོང་དེ་འདྲ་ཡོད་ཟེར་ལབ། དེ་ཡོད་ལབ་པ་རྒྱུ་མཚན་དེ་ཉིད་ལ་བརྟེན་ནས་དེ་ནི་ཁོ་རང་ཡོད་པ་དེ་དངོས་གནས་ཁོ་རང་སེམས་ལ་ཡོད་དུས་དེ་འོ་དེ་ཚེ་རིང་མ་མཁྱེན་ང་ཚེ་རིང་མ་གཙོ་བོར་བྱས་པའི་གི་དེ་ནི་སྣང་སྲིད་ལྷ་འདྲེ་དེ་ཚོས་བརླག་མ་ཤེས་ནས་དེ་ནི་བཀའ་བསྒོ་དམ་བཞག་བཟོས། དེ་ནི་དེའི་གི་རྗེས་སུ་དེ་ནི་སྒྲུབ་བརྒྱུད་ཀྱི་བསྟན་པ་སྲུང་བ་ཟེར་ཡ་དེ་དེ་ནི་ད་ཁོ་རང་ཐུན་མོང་མ་ཡིན་པ་ཞིག་ལ་གྱུར་སོང་རེད་བ། འོ་ད་དེའི་གནས་སྐབས་སུ་ལ་གསུང་ཆོག་ཁོང་སྐོར་དེ་རེད། ཁོང་གསུང་ཡ་དེ། དེ་མ་གཏོགས་ད་དེ་ཀོ་སྡང་བ་ཞེ་དྲག་ཡོད་མ་རེད། ད་དངོས་གནས་ང་རང་ལ་ག་རེ་ཡོད་ན་ད་ག་བྱེད་ཡག་གི་གོ་སྐབས་ལ་ཐུག་དོ་རེད། གང་ལྟར་མི་སེམས་ཅན་གཞན་དག་ཞིག་ཡིན་ན་སྲོག་ལ་ཐུག་བསྡད་དོ་རེད། ཁོ་འགྲོ་ས་གཞན་དག་ཡོད་མ་རེད། ད་དེའི་གནས་སྐབས་སུ་ལ་བཤད་རྒྱུ་རེད། ད་དེའི་གནས་སྐབས་སུ་ལ་བཤད་ཡོང་དུས་ག་རེ་ཁྱད་མཚར་འདི་ནང་ལོགས་ལ་ཅི་ལ་བདེན་པ་གཉིས་ཀྱི་རྣམ་གཞག་བཤད་ཤིག་ད་བདེན་གཉིས་རེད་ད། དེ་རེད། ད་དེ་རིང་ངས་འདི་ནས་བཤད་ཡིན་པའི་གནས་སྐབས་སུ་ལ་ཧ་ལམ་ཚིག་གི་གོ་དོན་ཙམ་ཞིག་བཤད་ནས་འཇོག་ཆོག་གི་ཡོད། དེ་ནས་ད་དེ་ག་ཙམ་ད་བསྟན་དོན་དེ་ག་ཙམ་འགྲིག་གི་རེད། ཡིན་ན་ཡང་འདིའི་གི་འགྲེལ་བ་དེ། དེ་ནས་ངས་འགྲེལ་བ་མཐོང་མྱོང་བ་ལ་གཉིས་མཐོང་མྱོང་ཡོད། འགྲེལ་བ་ད་རྒྱས་ཤོས་དེ་གཉིས་ནི་འབྲུག་པ་པདྨ་དཀར་པོའི་དེ་ནས་གཞུང་གསུམ་གསལ་བྱེད་ཟེར་ཡོད་རེད། ད་དེ་རྒྱས་པ་ནི་རྒྱས་པ་རེད། གཞུང་གསུམ་གསལ་བྱེད་ཟེར་དུས་རྩ་བ་ཤེས་རབ། གཅིག་འཇུག་པ་དང་གཉིས། འོ་ད་ནི་འདིའི་གི་མགོར་དེ་གཉིས་ལ་ཁོང་གི་དབུ་མ་ཡང་དག་པར་བརྗོད་པ་ཟེར་བ་ཞིག་མིང་བཏགས་ཡོད་རེད་བ། ད་དེ་གསུམ་གཞུང་གཅིག་གི་ནང་ནས་འགྲེལ་སོང་བ་ཞིག་ཡོད་རེད། ད་དེ་ཡག་པོ་ནི་ཡག་པོ་ར་རྒྱས་པ་རེད། ད་ཡང་རྒྱས་ཐག་དེ་ཆོད་ནས་དབུ་མ་འཇུག་པ་དང་རྩ་བ་ཤེས་རབ་དང་ཡོངས་རྫོགས་བཏང་དང་དགོས་ན་དཀའ་ལས་ག་འདྲ་རེད། གཅིག་ལྟ་ཡག་ལ་དཀའ་ལས་ག་འདྲ་ཡོད། དེ་འདྲ་འདྲ་རེད་གསུངས་ཡོད་ཀྱི་སྐད་ཆ་བཤད་འདུག་དེའི་དཔེ་ཆ་དེ་ཚོ་ག་ཚོད་དགོས་ཀྱི་ཡོད་རེད། ང་ཚོ་དེ་ད། ད་དེ་ནས་ཀརྨ་མཁན་པོ་རིན་ཆེན་དར་རྒྱས་ཀྱིས་ཡང་འགྲེལ་བ་བྱས་ཡོད་རེད། ད་དེ་ནི་འབྲུག་པ་པད་དཀར་གྱི་ཆོས་གསུམ་གསལ་བྱེད་ནང་ལོགས་ནས་དབུ་མ་འཇུག་པ་ཕར་གཡུག་རྩ་བ་ཤེས་རབ་ཕར་གཡུག་དེའི་ནང་ལོགས་ལ་མགོར་གྱི་འགྲེལ་བ་དབུ་མ་ཡང་དག་བརྗོད་དེ་ཏོག་ཙམ་འགྲེལ་བཞག་ཆོག་འདྲ་བོ་ཚུར་བླངས། དེའི་སྟེང་དེ་ཉིད་ལ་ཁ་ཤས་འཕྲི་སྣོན་ཟེར་བཞག་ཆོག་འདྲ་བོ་ཞིག་འདུག་ཉུང་ཉུང་ཞིག་ཡོད་རེད། མང་པོ་ར་ཡོད་མ་རེད། དེ་ཉིད་ད་མཐོང་མྱོང་ཡོད། ད་དེ་ཡིན་དུས་དུས་ཚོད་ཀྱི་དཔེ་ཆ་གཞན་དག་ལ་ལྟ་ཐུབ་ན་དེ་ཡག་པོ་ཞིག་རེད། ད་ང་ག་ནི་ད་གནས་སྐབས་ཕར་ཅིག་ག་རེ་ཟེར་དགོས་རོགས། ད་འདི་ན་ནི་གནས་སྐབས་ལུང་དྲངས་པ་ཡིན་པ་སོང་ཙང་ཁོ་ལུང་དོན་ལྟར་དུ་བྱས་ནས་ལུང་དྲངས་པ་ནང་གི་བར་དུ་དུས་བཤད་འགྲོ་གི་ཡོད། དེ་ཡིན་དུས་འདི་ནང་ལོགས་ལ་དེ་ནས་དོན་དམ་བདེན་པ་དེ་བཤད། ད་དང་པོ་དོན་དམ་བདེན་པ་དེ་བཤད། ད་དེ་དོན་དམ་བདེན་པ་དེ་བཤད། དེ་ནས་རྗེས་སུ་ཀུན་རྫོབ་བདེན་པ་དེ་བཤད། དེ་ནས་དེའི་གི་འགལ་སྤོང་དེ་བདེན་གཉིས་ཟུང་འཇུག་དེ་བཤད། བདེན་གཉིས་ཟུང་འཇུག་རྟོགས་པ་གི་དེ་ནས་འབྲས་བུ་དེ་བཤད། ད་དེ་འདྲ་ཟེར་ནས་མ་གོ་རིམ་བཞིན་དུ་སླེབས་ཡག་དེ་དེ་འདྲ་རེད། ད་མ་གཏོགས་འདི་ཁྱད་མཚར་དྲག་མོ་རེད་ད་ལེ། དེ་ནས་ཁྱད་མཚར་དྲག་མོ་རེད། གང་ཡིན་ཟེར་དུས་གཞུང་གཞན་དག་གི་ནང་ལོགས་ལ་ང་ཚོས་འགྲོ་བའི་གནས་སྐབས་སུ་ལ་འོག་ནས་ཡར་འགྲོ་དགོས་རེད། རེད་བ། འོག་ནས་ཡར་འགྲོ་དུས་བློ་ལྡོག་རྣམ་བཞིའི་ཁྲིད་དེ་ཚོ་བཤད། དེ་ནས་ཟེར་ནས་ཡར་རིམ་པ་བཞིན་དུ་ཟེར་ནས་ དོ་སྦྱིན་པ་ཕར་ཕྱིན་དྲུག་བཤད་པའི་གནས་སྐབས་སུ་ལ་སྦྱིན་པ་ཚུལ་ཁྲིམས་བཟོད་པ་བསམ་གཏན་ཤེས་རབ་ཟེར་ནས་ཡར་འགྲོ་དགོས་ལེ། ཡིན་ན་ཡང་དབུ་མའི་གཞུང་དེ་ཚོ་མགོ་མཇུག་ལོག་སྟེ་དེར་བ། གང་ཡིན་ཟེར་དུས་དང་པོ་ཁོ་རང་སྟོང་ཉིད་ཀྱི་སྐོར་དུ་བཤད། དེ་ནས་མར་སླེབས་ཡོང་རྒྱུ་ཆགས་འདུག་ལེ། གང་ཡིན་ཟེར་ང་ཚོས་ད་ལྟ་ཤེས་བྱ་ཚོའི་སྐོར་རང་དེ་ནས་དབུ་མ་ཤེས་རབ་ལ་འཇུག་པ་ལ་ཡང་དང་པོ་ཁོ་རང་ལྟ་བས་སྤྲོས་པ་བཅད་ཟེར་སྟོང་ཉིད་དེ་ཡར་བཤད། དེ་རེད། དེ་ལས་དེ་ནས་གཞན་དག་མར་མུ་མཐུད་ནས་ཡོང་གི་ཡོད་རེད། དེའི་སྐབས་དེ་ནས་མུ་མཐུད་ནས་ཡོང་གི་ཡོད་པའི་གི་རྒྱུ་མཚན་དེ་ཉིད་ལ་བརྟེན་ནས་ང་ཚོས་དུས་རྒྱུན་གྱི་དང་པོ་བཤད་བསྡད་ཡག་གི་དེ་ནི་འཁོར་བ་སྡུག་བསྔལ་ཡིན་པ་དང་། སེམས་ཅན་ཕ་མ་ཡིན་པ་དང་། དེ་ནས་བྱང་ཆུབ་ཀྱི་སེམས་དང་། ད་དེ་ཚོའི་སྐོར་བཤད་བསྡད་ཡག་དེ་ང་ཚོ་མཇུག་ལ་ཡོང་གི་རེད་ད། ཁོ་རང་ནང་ལོགས་ཀྱི་དབུ་མ་ཤེས་རབ་ལ་འཇུག་པ་ཁོ་རང་ལ་མཇུག་ལ་འདུག་བ། དེའི་རྒྱུ་མཚན་ལ་བརྟེན་ནས་ངས་འགྲེལ་པ་བྲིས་པ་གནས་སྐབས་སུ་མཇུག་ལ་མ་བཞག་རང་བཞག་ར། མགོ་མཇུག་ལོག་ན་ད་བཤད་ཐུབ་ཀྱི་མ་རེད་བ། དེ་གཞུང་འགྲེལ་པ་ཡོང་གི་མ་རེད་བ། དེ་འདྲ་ཟེར་ཞོར་རེད། དེ་ནང་བཞིན་ཞིག་དབུ་མ་ཤེས་རབ་ལ་འཇུག་པ་ལ་ཡོད་པ་དེ་ནང་བཞིན་ཞིག་གི་ད་ལྟ་ང་ཚོས་ལུང་དྲངས་བསྡད་ཡ་ད་འདི་ལ་དབུ་མ་ཡང་དག་པར་བརྗོད་པ་ཟེར་བསྡད་ཡ་དེ་འབྲུག་པ་པད་དཀར་གྱི་མིང་བཏགས་ཡིན་པ་འདྲ། དེའི་གི་ནང་ལོགས་ལ་དེ་ག་རང་རེད་འདུག་འདུག་དེ་དང་པོ་ཁོ་རང་སྟོང་ཉིད་སྤྲོས་བྲལ་མེད་མེད་ད་མེད་ཟེར་གི་རང་མཐའ་དབུས་སྤྲོས་བྲལ་གི་སྐོར་དེ་བཤད། དེ་ནས་རྗེས་མ་ཀུན་རྫོབ་བདེན་པ་ཡོད་ས་དེ་ཚོ་བཤད། དེ་འདྲའི་ཟེར་ནས་མར་རིམ་པ་བཞིན་དུ་སླེབས་ཡང་ཞིག་རེད་འདྲ། དེ་གཅིག་ད་དེ་ལ་དང་པོ་དེ་ནས་ད་མདོར་བསྟན་ཞིག་འདུག་དེ་ནས་འདི་ཚིག་རྐང་གསུམ་དེ་ལས་ཁྱེད་བློ་དམན་རྣམས་ཀྱི་བསམ་པ་དང་། བསྟུན་ནས་ཀུན་མཁྱེན་སངས་རྒྱས་ཀྱིས། ཐམས་ཅད་ཡུལ་གྱིས་གསུངས་པ་ཡིན་ཟེར་དེ་རེད་ད། ཁོང་གི་ད་དེ་འདི་ཤེས་སུ་ཚོ་འཕྲོ་ཞོག་ད་ཟེར་གི་རོ། ད་དེ་འདི་མཚམས་སྦྱོར་དགོས་ཡོད་རེད། སྟོང་ཉིད་དེ་དོན་དམ་བདེན་པ་དེ་དངོས་ཡོད་གནས་ཚུལ་ལ་དོན་དམ་བདེན་པ་རེད། མཐའ་དབུས་སྤྲོས་བྲལ་རེད། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡོད་རེད་ཟེར་བཤད་ཡ་དེ་གང་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་གི་གནས་ལུགས་དེ་ཚོ་ཐམས་ཅད་རྟོགས་པ་གི་དབང་དུ་ཟེར་ནས་ཁོ་རང་གི་རྟོགས་པ་དང་དབང་བཙན་པ་བཟོས་པ་མ་ཡིན་པས་ཟེར། ཤེས་བྱེད་ཀྱི་ཡུལ་དུ་གྱུར་པའི་གདུལ་བྱ་ཁྱོད་རང་ཚོའི་བློ་ངོ་ལ་གཏུགས་ནས་བཤད་པ་རེད་ལབ་རེད། དེ་རེད། ཁྱེད་བློ་དམན་རྣམས་ཀྱི་བསམ་པ་དང་ཟེར་ཏེ། ཁྱེད་བློ་དམན་རྣམས་ཀྱི་བསམ་པ་དང་ཟེར་ཡ་དེ་སོགས་ཀྱི་ནི་ད་ཤེས་ས་དེ་འདྲ་དེ་སོགས་ཀྱི་ནི་ཁྱད་མཚར། ཚེ་རིང་མ་ཁོ་ཚོའི་གྲས། ཚེ་རིང་ཁྱེད་ཀྱི་ཁོ་ཚོའི་གྲས། ཁྱེད་བློ་དམན་གྲས་སླེབས་ན་ང་ཚོ་ག་བ་ལ་སླེབས་སྡོད་ཀྱི་རེད་རོ། བློ་དམན་གྲས་ལ་སླེབས་ཀྱི་མ་རེད། ད་ཚེ་རིང་མ་དམག་དཔུང་སྐྱོང་མཁན་དང་ཞུ་བ་ཞུ་མཁན་དྲག་ཤོས་དེ་རེད་ད། དེ་ནས་ཚེ་རིང་མ་དེ་ད་ང་ཚོས་ཟེར་དེ་ནས་ད་ལྷ་ཞིག་ལ་སྐད་ཆ་བཤད་བསྡད་དགོས་རེད། དེ་ནས་འགྲོ་མགོན་ཀརྨ་ཆགས་མེད་ཀྱིས་དེ་ནས་རི་ཆོས་མཚམས་ཀྱི་ཞལ་གདམས་ནང་ནས་བཤད་པའི་དེ་སྐབས་སུ་ལ་རྒྱ་གར་ཡུལ་གྱི་དེ་ནས་དཔལ་ལྡན་ལྷ་མོ་ཟེར་བསྡད་ཡ་དེ་བོད་ཡུལ་དུ་ཚེ་རིང་མ་བསྟེན་པ་རེད། དེ་ནས་རྒྱ་གར་ཡུལ་གྱི་དུར་ཁྲོད་དེ་ཚོ་ལ་རྒྱུག་པའི་གནས་སྐབས་སུ་ལ་དཔལ་ལྡན་ལྷ་མོ་མ་ཧཱ་ཀཱ་ལི་ཟེར་ཡ་དེ་བསྟེན་འདུག་ཡོད་རེད། བོད་ཡུལ་ལ་ཧི་མ་ལ་ཡ་དེ་ཚོ་ལ་ཕེབས་པའི་གནས་སྐབས་སུ་ལ་ཚེ་རིང་མ་ཟེར་ཡ་དེ་བསྟེན་པ་རེད། དོན་དཔལ་ལྡན་ལྷ་མོ་ངོ་བོ་གཅིག་པ་རེད་མ་གཏོགས་ཐ་དད་མ་རེད་ཟེར་ནས་དུ་ད་ལྟ་ཅེ་རི་ཆོས་མཚམས་ཀྱི་ཞལ་གདམས་ནང་དུ་བྲིས་ཀྱི་འདུག་དེ་ཡིན་ན་དཔལ་ལྡན་ལྷ་མོ་དང་སླེབས་འདོད་ཡོད་ན་ཡང་ད་དུས་གསུམ་སངས་རྒྱས་ཀུན་དང་སྦྱོར་བའི་ཡུམ་ཟེར་འདོན་དགོས་ལེ། ང་ཚོས་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་རྟོགས་ཡག་གི་སྟོང་ཉིད་ཀྱི་ངོ་བོ་དེ་ཆགས་བསྡད་ཡོད་རེད་བཤད་དེ་རེད། ཡིན་ན་ཡང་ད་འདི་ནང་ལོགས་ནས་ཁྱེད་བློ་དམན་རྣམས་ཀྱི་བསམ་པ་དང་ལབ་དེ་ལས་ད་དེའི་གྲས་དེ་ནས་ཚུད་འགྲོ་དགོས་རེད་ཁོ་ཚོ། དེ་ཡིན་དུས་རྟོགས་དཀའ་ལས་ཁག་པོ་དྲང་མོ་ཡིན་པ་རེད་འདུག་ཁྱེད་བློ་དམན་རྣམས་ཀྱི་བསམ་པ་དང་། སོ་སོའི་སྐྱེ་བོ་རྣམས་ཀྱི་བསམ་པ་དང་བསྟུན་ནས་ཟེར། ད་དེ་སངས་རྒྱས་ཤེས་མཁན་ཁོ་རང་གི་དབང་དུ་མ་ཟད་པ་ཟེར། ཤེས་སའི་དབང་དུ་ཟེར་ནས་དེ་ནས་ཀུན་མཁྱེན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཚང་མ་ཤེས་དགོས་རེད་ཟེར། དེ་ནས་ཆོས་ཐམས་ཅད་གཟིགས་པ་ར་ཀུན་མཁྱེན་གྱིས་དེ་ཐམས་ཅད་ཡུལ་གྱིས་གསུངས་པ་ཡིན། ད་ཡོད་པ་དེ་ཚོ་གི་སྐོར་དུ་འོག་ནས་མར་བཤད་བསྡད་ཡག་གི་མེད་ཟེར་ཡ་ཚེ་ཡོངས་རྫོགས་ཡོད་པ་བཤད་རོགས་དང་། དེ་ནས་ང་ཚོས་ཡང་དག་གི་ལྟ་བ་ཟེར་ནས་དེ་ནས་ཚེ་སྔ་ཕྱི་ལས་རྒྱུ་འབྲས་དེ་ཚོ་ཡོད་པ་གཞིར་བཞག་ཟེར། དེ་ནས་མཐོ་རིས་དང་ཐར་པ་ཡོད་པ་གཞིར་བཞག་འཁོར་བ་དང་ངན་སོང་ཡོད་པ་དེ་ཚོ་གཞིར་བཞག་ནས་ང་ཚོས་ཀུན་རྫོབ་ཀྱི་ཆོས་བཤད་བསྡད་ཡ་དེ་ཚོ་གི་སྐོར་དུ་ཟེར་ཐམས་ཅད་ཡུལ་གྱིས་གསུངས་པ་ཡིན་ཟེར་ཏེ། ད་འདི་ནི་དོན་དམ་བདེན་པ་རེད། ད་དོན་དམ་བདེན་པ་ཡིན་དུས་ད་དོན་དམ་བདེན་པའི་དབང་ལ་ད་ཁ་སང་ང་ཚོས་དེ་ནས་ཆོས་ཉིད་དགག་སྒྲུབ་དང་བྲལ་བ་དང་ཆོས་ཅན་མེད་པར་བསྟན་པ་དང་གཅིག་པ་བརྗོད་ཀྱང་དུ་ཚིག་ཁ་ཤས་ད་ཚིག་གི་ད་ཆད་དེ་སུ་ཡོད་མ་ར་ཁོ་འདི་དཔེ་ཤོད་མ་ར་དེ་གཅིག་པ་རེད་མི་འདུག་མ་གཏོགས་པ་གི་གཅིག་པ་གཅིག་རྐྱང་དེ་གི་གོ་བ་དེ་གཅིག་པ་གཅིག་རྐྱང་བཤད་ཤིག་ད་ལས་དོན་དམ་བདེན་པའི་དབང་དུ་ཟེར་བ་ནི་ཆོས་ཐམས་ཅད་བདེན་གཉིས་ནང་ནས་འདོད། བདེན་གཉིས་ནང་འདོད་འདི་དོན་དམ་བདེན་པའི་དབང་དུ་ཟེར་བ་ཡིན་ན། ད་དགེ་བའི་སངས་རྒྱས་ཉིད་ཀྱང་མེད་གསུངས་ཏེ། གེགས་ཟེར་ནས་དང་པོ་བཞག་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཁོ་ཚོ་དེ་ནས་ཚེ་རིང་མ་གཙོ་བོ་ཟེར་ནས་གེགས་སམ་བར་ཆད་ཟེར་མཁན་གྱི་བདུད་དཔུང་ལ་བརྟེན་ནས་སླེབས་ཡོང་ངོ་། ཧ་ལས་ཡག་གི་མང་པོ་སླེབས་རེད། ཁྱེད་སྣང་སྲིད་ལྷ་འདྲེ་གཅིག་གཅིག་མཐའ་མེད་པ་འདྲ་བོ་ཞིག་སླེབས་པའི་སྐད་ཆ་བཤད་ད། དེ་ཡིན་དུས་དེ་བཤད་དུས་ད་དེ་ནས་དོན་དམ་བདེན་པའི་དབང་དུ་བཟོས་པ་ཡིན་ན་གེགས་ཁྱོད་རང་ཚོ་ཕ་ཟས་རེད་ཟེར། ང་ཚོས་ཡག་པོ་ལ་བརྩི་འདུག་གི་སངས་རྒྱས་ཀྱང་ཡོད་མ་རེད་ལབ། ཁོ་ཚོ་མེད་པའི་གྲས་ལ་འཕངས་བཞག་རེད་ད། ཚུར་ཟ་ཡག་ཕ་ཟས་རེད། ཟ་མཁན་ཁོ་རང་མེད་པའི་གྲས་ལ་ཕར་གཡུག་བཞག་རེད་ད། ཁོ་རང་གི་དེ་ལྟོ་རེད་ནི་རེད་ད། དེ་འདི་གེགས་པའི་སངས་རྒྱས་ཉིད་ཀྱང་མེད་ཟེར། གེགས་ཕ་ཟས་ཚེ་ཟེར་སྣོད་གཅིག་གིས་བར་ཆད་སེལ་བའི་གེགས་ལབ་དགོས། དེ་ག་དེ་མ་ཚད་སངས་རྒྱས་ཉིད་ཀྱང་ཡོད་མ་རེད། ད་དེ་བར་ད་ཡོངས་རྫོགས་ཡོད་མ་རེད། ད་ལྡོག་པ་མེད་པ་མ་ཚད་ཡག་ག་དེ་ཚོ་ཡོད་མ་རེད་ལབ་རེད་ད་མེད། དེས་མ་ཚད་པ་ག་དེ་ནས་སྒོམ་པ་པོ་གང་ཟག་དེ་ཡང་ཡོད་མ་རེད། སྒོམ་ས་ག་དེ་ནས་ང་ཚོས་དེ་ནས་བསྒོམ་པར་བྱ་བ་དེ་ཉིད་ལ་དཔེར་ན་བྱང་ཆུབ་ཀྱི་སེམས་སྒོམ་ཡང་འདྲ་བོ་དང་བྱམས་པ་སྒོམ་ཡང་འདྲ་བོ་སྙིང་རྗེ་སྒོམ་ཡང་འདྲ་བོ་ད་སྒོམ་ཡང་ལ་འདི་ཡོད་འདི་མེད་ཁྱོན་ནས་ཡོད་མ་རེད་ད། ཧ་ལས་ཡག་གི་མཐའ་མེད་པ་དེ་འདྲ་ཡོད་ར་དེ་ཚོ་གི་སྐོར་དེ་ཚོ་ཚང་མ་ཡོད་མ་རེད་ཟེར། ད་སྒོམ་མཁན་གྱི་གང་ཟག་ཞིག་མེད། སྒོམ་བྱེད་ཀྱི་སྟོང་ཉིད་ལ་སོགས་པ་ཞིག་མེད་པ་ཡིན་ན། ད་དེའི་གི་ཉམས་སུ་བླངས་ནས་སླེབས་ཡོང་བའི་གི་བགྲོད་བྱ་ཞིག་དང་ག་བ་ཡོད། བགྲོད་བྱ་གི་དེ་ནས་ང་ཚོའི་ས་10། བྱང་ཆུབ་སེམས་དཔའ་ཟེར་ན་ས་10། ཉན་ཐོས་ཀྱི་ལོག་ཏུ་ཟེར་ན་དཀར་པོའི་ས་8། ད་དེ་ནས་བྱང་ཆུབ་སེམས་དཔའ་དེ་ཉིད་ལ་ད་དུང་དེའི་སྟེང་དེ་ཉིད་ལ་དེ་ནས་སོ་སོ་སྐྱེ་བོའི་མོས་པས་སྤྱད་པའི་གི་ས་དང་མི་སློབ་པའི་ས་ལ་སོགས་པ་ཐམས་ཅད་ཟེར་ནས་12་13་ཟེར་ནས་བརྩི་བསྡད་ཡ་མང་པོ་མི་ཡོད། དེ་ཚོ་ཡོངས་རྫོགས་གྲུབ་གི་མ་རེད་ལབ་རེད་ད། ལས་ཐོབ་བྱ་སངས་རྒྱས་ཡང་མེད། བགྲོད་པ་པོ་གང་ཟག་ལམ་བགྲོད་གང་ཟག་ཡང་མེད། དེའི་གི་ཉམས་སུ་ལེན་བྱེད་ཀྱི་ལམ་དེ་མེད་ན་ད་དེ་ལས་རིམ་པ་བཞིན་དུ་ཉམས་རྟོགས་གོང་འཕེལ་ལ་ཐུག་པའི་བགྲོད་བྱ་དེ་ཚོ་ཐམས་ཅད་ཡོད་མ་རེད་བ། དེ་རེད་ས་དང་། དེ་ལ་བརྟེན་པའི་གི་ལམ་རྟགས་དེ་ཚོ་ཡང་མེད་ཟེར། ལམ་ཉམས་སུ་བླངས་པའི་གི་རྟགས་དེ་ཉིད་ལ། དེ་ནས་ཚོགས་ལམ་ཐོབ་ཡོང་པའི་གནས་སྐབས་སུ་ལ་ག་རེ་དྲན་པ་ཉེར་བཞག་བཞི་དང་དེ་ཚོ་སྒོམ་ཡོང་པའི་གནས་སྐབས་སུ་ལ་ག་རེ་བྱེད་ཀྱི་རེད། དེ་ནས་ཚོགས་ལམ་ཆོས་རྒྱུན་གྱི་ཚོགས་ལམ་ཆེན་པོའི་གནས་སྐབས་སུ་ལ་ཆོས་རྒྱུན་གྱི་ཏིང་ངེ་འཛིན། ཆོས་རྒྱུན་གྱི་ཏིང་ངེ་འཛིན་ཐོབ་པའི་གནས་སྐབས་སུ་ལ། དེ་ནས་ས་མཆོག་གི་སྤྲུལ་པའི་སྐུ་ཐོབ་རང་སྟོབས་ཀྱིས་མཇལ་ཐོབ་ནས། གདམས་ངག་རྒྱ་ཆེན་པོ་ཐམས་ཅད་ཐོབ་ཀྱི་རེད་ཟེར་ནས་དེ་མཆོག་གི་སྤྲུལ་སྐུ་དེ་ཚོ་མཇལ་ཡ་ལ་སོགས་པ་ལྟ་བུ་དང་། དེའི་ནང་བཞིན་བཤད་ཀྱི་དེ་ནས་ཟས་ལས་ཚོད་ཟིན་པ་དང་ནི་མི་འཇིགས་པ་ལ་སོགས་པ་མང་པོ་ཞིག་ཡོང་ཡ་ཡོད་རེད་ཟེར་བཤད་འདུག་བ། དེ་གཅིག་དེ་ནས་ཡར་འགྲོ་ཟིན་པ་གནས་སྐབས་སུ་ལ་སྦྱོར་ལམ་ལ་བཟོད་ཐོབ་ངན་སོང་ཡོང་མི་འགྲོ་ཟེར་བ་ནང་བཞིན་དཔེ་མང་པོ་དང་། མཐོང་ལམ་ལ་སླེབས་པའི་གནས་སྐབས་སུ་ལ་ད་ས་དང་པོ་ཡི་གི་ཡོན་ཏན་བརྒྱ་ཕྲག་12་དེ་ཚོ་ཐམས་ཅད་ཟེར་ནས་ད་དཔེ་མི་སྲིད་དྲང་པོ་བཤད་བསྡད་ཡ་ཡོད་བ། དེའི་ནང་ལོགས་ནས་དེ་ནས་ཤེར་ཕྱིན་མངོན་རྟོགས་རྒྱན་གྱི་ནང་ལོགས་ལ་ནི། དེ་ནས་ལམ་བྱང་ཆུབ་སེམས་དཔའ་དང་ཆོས་ཀྱི་ས་ལམ་རིམ་པ་གི་ཐོབ་ཆོས་ཀྱི་དེ་ནས་རྟགས་དེ་ཚོ་ཡོད་རེད། མཚན་མ་དེ་ཚོ་ཡོད་རེད་ཟེར་ནས་བྲིས་འདུག་བ། དེ་ཚོ་ཡོངས་རྫོགས་མེད་འགྲོ་གི་རེད། དེ་རེད་སྟོང་ཉིད་ར། དེ་ཡིན་དུས་ལམ་རྟགས་དེ་ཚོ་མེད། དེ་ཚོ་ད་གནས་སྐབས་ཀྱི་ས་ལམ་དེ་ཚོ་མེད་ཡིན་དུས་ད་ལྟ་འདི་ཡི་གི་དེ་ནས་སྒོམ་པ་པོ་མེད་སྒོམ་བྱ་མེད་ཟེར་དེ་ཡང་དེ་རྒྱུ་རེད། ད་འདི་ཡི་གི་བགྲོད་བྱ་ས་དང་ལམ་རྟགས་མེད་ཟེར་དེ་ཡང་དེ་སློབ་ལམ་རེད། འབྲས་བུ་སྐུ་དང་ཡེ་ཤེས་མེད་ཟེར་དེ་ཡང་དེ་འབྲས་བུ་རེད། དེ་རེད། མ་གཞི་སེམས་ཅན་གྱི་གནས་སྐབས་སུ་ལ་སྒོམ་པ་པོ་དང་ལམ་འབྲས་དེ་ཚོ་མེད། ལམ་ལ་ཞུགས་པ་དེ་ཚོ་ཡང་མ་འདྲ་བ་འདི་ཐ་མ་ཐོབ་ཡག་གི་འབྲས་བུ་དེ་ནི་སྐུ་གསུམ་དང་ཡེ་ཤེས་བཞི་ལ་སོགས་པའི་སྐོར་དེ་ཚོ་ཡོངས་རྫོགས་གྲུབ་པ་མ་རེད་ཟེར་བའི་དེ་རེད། ད་འབྲས་བུ་སྐུ་དང་ཡེ་ཤེས་དེ་ཚོ་མེད་ན་མྱ་ངན་འདས་པ་ཡོད་མ་རེད། དེའི་ཟེར་ན་མྱ་ངན་ལས་འདས་པ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་བསྡད་ཡག་དེ་ཡོད་མ་རེད། འོ་ན་དེ་ཚོ་གང་རེད་ཟེར་དུས་དེ་ཚོ་ཐམས་ཅད་མིང་དང་ཚིག་གི་ཕར་བཏགས་ནས་སྒྲོ་བཏགས་ཟེར་ནས་བཤད་པ་ཙམ་རེད་ལ། ད་དོན་དངོས་པོའི་གནས་ལུགས་ཀྱི་སྟེང་དུ་མེད་པ་ཡིན་ན་ཡང་དེ་ཡོད་པ་མདོག་མདོག་ཟེར་ནས་ང་ཚོས་སྒྲོ་བཏགས་ཡ་ཡོད་ར། དཔེར་ན་མོ་གཤམ་གྱི་བུ་དང་བུ་མོ་དེ་ཚོ་ཡོད་མ་རེད་བ། ཡིན་ནའི་ཁ་གིས་བཤད་པའི་གནས་སྐབས་སུ་ལ་ད་དེ་ང་ཚོས་མི་ཚེ་ལ་རྩོད་པ་རྒྱག་ནས་བསྡད་འདུག་གོ་བ། དེ་ནས་ཡེ་དེ་ད་དེ་ཟེར་བསྡུས་གྲྭ་བཤད་པའི་རྩོད་པའི་གནས་སྐབས་སུ་ལ་ད་མོ་གཤམ་བུ་མོ་དེ་ཡག་ཤོས་ཤིག་རེད་བ། ད་ང་ཚོས་དེ་མིང་གི་ཐ་སྙད་བཏགས་བསྡད་འདུག་དེ་དང་གཅིག་པ་གཅིག་མིང་གི་ཚིག་དང་ཚིག་གི་བཏགས་པ་ཙམ་རེད་ཟེར་ཏེ། ཡང་མིང་ཚིག་གི་བརྗོད་པ་ད་དེ་ཟེར་བ་ར། དེ་ནས་དེ་ནང་བཞིན་ཞིག་གི་ད་ཡང་འཁོར་འདས་དེ་ནས་འཁོར་འདས་ཆོས་ཐམས་ཅད་འཁོར་འདས་གཉིས་སུ་བསྡུས་འདུག་ད་མྱང་འདས་ཀྱི་དེ་ནས་མྱ་ངན་ལས་འདས་པའི་སོ། ད་འབྲས་བུ་སྐུ་དང་ཡེ་ཤེས་དེ་ཚོ་ཐམས་ཅད་ཡོད་མ་རེད། དེ་མ་ཚད་པ་གི་དེ་ནས་ཁམས་གསུམ་སྟེང་དུ་གཡོ་བ་ཟེར། འཁོར་བ་མྱང་འདས་འཁོར་བ་གི་སོ་དེ་ཡང་རྩ་བ་ནས་ཡོད་མ་རེད། ཁམས་གསུམ་དེ་ཡོད་མ་རེད། སྟེང་ཟེར་ཡ་དེ་སུ་འདུག་ཀྱི་སྟེང་རེད། གཡོ་ཟེར་ཡ་དེ་ནང་བཅུད་ཀྱི་འགྲོ་བ་རེད། དེའི་གི་ཕྱི་ནང་སྣོད་བཅུད་རྣམ་པ་གཉིས་ཀ་ཐམས་ཅད་ཡོད་མ་རེད་ཟེར་དེ་བཤད་རེད་དེ་ཅེས། ད་དེ་མེད་པ་དེ་ཡང་དེ་ནས་གང་འདྲ་ཆགས་བསྡད་ཡོད་རེད་ཟེར་ཏེ། ད་ད་ལྟ་དེ་རེད། ཁ་སང་དེ་ནས་དོན་ཡེ་གདོད་མ་ནས་སྟོང་ཉིད་སྤྲོས་བྲལ་གྱི་ངོ་བོ་ཡིན་དགོས་ཀྱི་རེད་མ་གཏོགས་པ་གི་དོན་དག་དོན་དཔྱོད་རིགས་པའི་དཔྱད་པ་བཏང་ནས་སྟོང་ཉིད་རྟོགས་པའི་བློ་གིས་མེད་པར་བཟོས་པ་ཡིན་ན། དེ་ནས་སྟོང་ཉིད་དེ་ནས་དངོས་པོའི་འཇིག་རྒྱུ་ལ་ཐལ་བར་འགྱུར་འགྲོ་གི་རེད་ཟེར་བྱུང་ཡོད། ད་དེ་གི་སྐད་ཆ་དེ་བཤད་རེད། དེ་ནི་གནས་སྐབས་བཟོས་བཞག་པ་མ་ཡིན་པ་ཁོ་རང་ངོ་ཡེ་གདོད་མ་ནས་དེ་ནས་སྐྱེ་བ་མེད་པའི་གི་རང་བཞིན་ཆགས་དུས་སུ། སྐྱེ་བ་མེད་པའི་གི་རང་བཞིན་དེ་ཚོ་ང་ཚོའི་རྩ་བ་ཤེས་རབ་ནང་ནས་བདག་ལས་མ་གཡོས་གཞན་ལས་མི་གཡོ་ཟེར་རྒྱུ་ལ་དཔྱོད་པ་རྡོ་རྗེ་ཟུར་མོའི་རིགས་པ་སྐྱེས་ཡོད། དེ་ནས་ད་ག་ནང་བཞིན་དབུ་མ་འཇུག་པ་ནང་ནས་དེ་གཞིར་བཞག་ཟེར་ནས་བཤད་ཡོད། འོ་དེ་ཚོའི་རིགས་པ་གི་བརྟག་དཔྱད་ཟིན་ཡིན་པའི་གནས་སྐབས་སུ་ལ་གདོད་ནས་སྐྱེ་བ་མེད་པ་ཡིན་པར་གྲུབ་པ་རེད། དེ་འདྲ་ཡིན་པ་སོང་ཙང་དེ་ནས་གཞི་དེ་ནས་འཁྲུལ་སོ་གི་གཞི་ཟེར་བ་ཞིག་འདི་དགོས་ར། ང་ཚོ་དཔེར་ན་འཁོར་འདས་ཀྱི་མ་ཀུན་རྫོབ་ཀྱི་འཁྲུལ་པ་དེ་ཚོ་བཤད་ཡོང་པའི་གནས་སྐབས་སུ་ལ་གཞི་ཀུན་གཞི་རྣམ་ཤེས་དེ་བཞག་ཀུན་གཞི་རྣམ་ཤེས་དེ་ཉིད་ཀྱི་སྟེང་དེ་ཉིད་ལ་བག་ཆགས་མ་འདྲ་བ་ཡོད་པ་ལ་བརྟེན་ནས་ཡང་མཐོ་རིས་དང་མར་ངན་སོང་ལ་སོགས་པ་ཐམས་ཅད་བཤད་དགོས་རེད་བ། དེ་འདྲ་གི་གཞི་རྩ་ཞིག་ཡོད་མ་རེད་ལབ་དེ་བཞག་མེད། གཞི་མེད་པ་མ་ཚད་པ་གི་ལམ་ཉམས་སུ་ལེན་པའི་གི་ལྷན་ཅིག་སྐྱེས་པ་ཟེར་ནས་དེ་ནི་ཆོས་ཐམས་ཅད་གཉིས་ཡོད་དུ་སྐྱེས་པ་ཞེས་པ་རེད་ཟེར། དཔེར་ན་ཆོས་ཅན་དང་ཆོས་ཉིད་གཉིས་པོ་ཐ་མི་དད་པ་འདྲ་བོ་དང་ནི་ང་ཚོ་དང་རྣམ་རྟོག་དང་ཆོས་སྐུ་ལྷན་ཅིག་ཏུ་སྐྱེས་པ་རེད་ཟེར་ས་ཆེན་གྱི་ཁྲིད་ཡིག་ནང་ནས་བཤད་བསྡད་ཡོད། འོ་ད་དེ་ཚོ་ཡོད་མ་རེད་ལབ་རེད། དེ་ལྷན་ཅིག་སྐྱེས་པ་དེ་ཚོ་ཡང་མེད། དེ་མེད་པ་མ་ཚད་པ་གི་དེ་ནས་ང་ཚོའི་གི་དགེ་མི་དགེ་གི་ལས་ཀྱི་རྣམ་གཞག་དེ་ཚོ་ཡང་ཡོད་མ་རེད་ལབ་རེད། ད་དེ་གྲུབ་པ་ཡོད་མ་རེད། ལས་ཡོད་ད་ཡོད་མ་རེད་ཟེར། ལས་དེའི་གི་རྣམ་པར་སྨིན་པ་དེ་ནས། རྣམ་སྨིན་དེ་ཉིད་ལ་དེ་ནི་ང་ཚོ་སྤྱིར་བཏང་ནས་འཁོར་བའི་གི་རྣམ་སྨིན་དེ་ཚོ་དེ་ལས་མི་དགེ་བའི་རྣམ་སྨིན་དེ་ཚོ་ལ་མར་ངན་སོང་ལ་སྐྱེ་ཡ། དེ་ནས་དམྱལ་བ་དང་ཡི་དྭགས་དུད་འགྲོ་ཐམས་ཅད་ལ་སྡུག་བསྔལ་མྱོང་ཡ་རེད་ལས། དགེ་བའི་གི་རྣམ་སྨིན་དེ་ཚོ་ལ་མདོ་ཁམས་དང་ད་དེའི་སྟེང་དེ་ཉིད་ལ་མི་གཡོ་བ་གི་རྣམ་སྨིན་དབང་དུ་བསམ་བློ་བཏང་ན་གཟུགས་དང་གཟུགས་མེད་དེ་ཚོ་ལ་སྐྱེ་ཡ་གི་སྐད་ཆ་བཤད་ཡོད་ནས། ད་དེས་མ་ཚད་པ་གི་རྣམ་སྨིན་དེ་ཚོ་ལ་ནི་དེ་ནས་དབུ་མ་འཇུག་པ་དང་ས་བཅུ་པའི་མདོ་དེ་ཚོའི་ནང་ནས་བཤད་ཡོང་པའི་གནས་སྐབས་སུ་ལ་ས་དང་པོ་ནས་བཟུང་སྟེ་དེ་ནས་ས་དེ་ནས་བཅུ་པ་ས་བཅུ་རྒྱུན་གྱི་ཐ་མ་ལ་བར་དེ་ཉིད་ལ། དེ་ནས་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་སོགས་པ་སྐྱེ་ཡག་གི་རྣམ་སྨིན་དེ་ཚོ་རེ་རེ་བཞིན་དུ་བསྒྲིགས་ནས་དེ་ནས་བཤད་ད་ལས། ས་བཅུ་པའི་མདོ་ནང་ནས་བཤད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་མཐར་ཕྱིན་གྱི་ས་ལམ་རྣམ་གཞག་ནང་ལོགས་ལ་བཤད་ད་ལས། དེའི་གི་རྣམ་སྨིན་དེ་སུའི་རྣམ་སྨིན་རེད་ཟེར་ནས་དེ་ད་ལྟ་མཇུག་འགྲེལ་གྲུ་ཤན་གྱི་ནང་ལོགས་ནས་ཆིངས་ཤིག་བརྒྱབ་ནས། བཀའ་གདམས་པ་བླ་མ་གོང་མ་དེ་ཚོའི་གི་དེ་ནས་རྣམ་སྨིན་ལ་གཉིས་ཡོད་རེད། ཉོན་མོངས་པའི་སྒྲིབ་པའི་རྣམ་སྨིན་ཞིག་དང་། ཤེས་བྱའི་དེ་ནས་ཤེས་བྱའི་སྒྲིབ་པའི་གི་རྣམ་སྨིན་ཞིག་དང་གཉིས་ཡོད་རེད། དེ་ཡིན་དུས་དེ་ནས་ད་ལྟ་ང་ཚོས་འཁོར་བ་གི་རྣམ་སྨིན་བཤད་བསྡད་ཡ་དེ་ཉོན་མོངས་པའི་སྒྲིབ་པའི་རྣམ་སྨིན་བཤད་པ་རེད། ས་ཐོབ་པ་གི་བྱང་ཆུབ་སེམས་དཔའ་དེ་ཚོ་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་སོགས་པ་ལྷ་ཡི་གི་རྒྱལ་པོ་ལ་སྐྱེས་བསྡད་པའི་གི་རྣམ་སྨིན་བཤད་ཡ་དེ་ལས་སྒྲིབ་ཀྱི་རྣམ་སྨིན་རེད་ཟེར་གི་འདུག་ཟེར་བ་ཞིག་གི་ད་ཆིངས་ཤིག་བརྒྱབ་ནས་བཞག་བཞིན་ཡོད། ད་ལས་གང་ལྟར་རྣམ་སྨིན་གྱི་སྐད་ཆ་དེ་ཚོ་བཤད་ཡ་ཡོད། འོ་ད་དེ་ཚོ་ཐམས་ཅད་བཤད་ཡ་ཡོད་དེ་ཡེ་ནས་གྲུབ་པ་ཡོད་མ་རེད། དེ་ཡིན་དུས་ལས་དང་ལས་ཀྱི་རྣམ་སྨིན་ཡང་མེད། ཁོ་རང་རྟེན་དང་གཡོ་བ་ཚང་མ་མ་གྲུབ་ཡིན་པ་རྒྱུ་མཚན་དེ་ཉིད་ལ་བརྟེན་ནས་འཁོར་བ་ཞེས་ཟེར་བ་དེ་མིང་ཙམ་ཡང་ལྷག་མ་ལུས་བསྡད་ཡ་ཡོད་མ་རེད་ལབ་པའི་དེ་འདྲ་ཞིག་འདུག་མཐར་ཐུག་དོན་ལ་དེ་ལྟར་གདའ་ཟེར་ཏེ། དེ་ནས་ད་འདི་ངས་བླ་མས་བཤད་སོང་ལབ་མ་རེད་ད། དཔེ་ཆ་ནང་འདུག་ལབ་མ་རེད་ད། མཐར་ཐུག་གི་དེ་ནས་ཆོས་དོན་དམ་བདེན་པའི་གི་དབང་དུ་དེ་འདྲ་ཞིག་འདུག་ལབ་རེད་ད། ཁྱོད་རྟོགས་ཚད་ག་འདྲ་རྟོགས་སོང་ཟེར་ཚོར་དྲིས་པའི་གནས་སྐབས་སུ་ལ་འོ་ངས་འདི་འདྲ་ཞིག་ཤེས་སོང་ལབ་འོ་རེད། དེ་ནས་ད་ལྟ་ང་ཚོའི་དབུ་མ་ཤེས་རབ་ལ་འཇུག་པའི་ནང་ལ་ནས་རང་ལ་སྒྲུབ་ཏུ་མེད་པའི་རྣམ་གཞག་བཤད་པ་དང་གཅིག་པ་གཅིག་རྐྱང་། ཁོ་རང་གི་ཚིག་ཁ་ཤས་མང་ཉུང་ཞིག་འདུག་བ་མ་གཏོགས་དོན་དག་ནི་གཅིག་པ་གཅིག་རྐྱང་རེད། ད་ལན་མཐར་ཐུག་དོན་ལ་རེད་ད་ད་ཟེར་ཏེ། ད་དེའི་དོན་དམ་བདེན་པའི་དབང་དུ་ཟེར་ནས་བཤད་པ་རེད། ད་འདི་ནས་དེ་ནས་རྩོད་པ་ཞིག་བརྒྱབ་ནས་དོགས་པ་དངོས་སུ་ཞིག་བཟོས་ནས་དེའི་ཚེ་ན་ཀུན་རྫོབ་བདེན་པའི་སྣང་ཚུལ་དུ་བཤད་རེད། ད་ཨེ་མ་ཞེས་པོས་ནི་གལ་སྲིད་སེམས་ཅན་དེ་ཚོ་མེད་ནས་དེ་ནས་འཁོར་བའི་མིང་ཡང་མེད་པ་ཞིག་དེ་འདྲ་ཆགས་འགྲོ་གི་ཡོད་མེད་པར་གྱུར་ན་དུས་གསུམ་སངས་རྒྱས་ཟེར་བ་ཞིག་དེ་ནས་འདས་མ་འོངས་ད་ལྟ་དུས་གསུམ་ལ་ཕེབས་པ་རེད། དེ་ནས་ག་ནས་རེད་གསུང་བ་རེད། དེ་ག་ནང་བཞིན་ལས་དང་ལས་ཀྱི་རྣམ་སྨིན་ལ་སོགས་པ་དེ་ཚོ་ཐམས་ཅད་པ་ནི་རྒྱུ་མེད་འབྲས་བུ་ཡོད་མ་རེད། དེ་གང་ཚེ་ནས་གསུང་བ་རེད་ཟེར་རྩོད་པ་ཞིག་སླེབས་ཡོང་རེད། དེ་རེད། དེའི་རྩོད་པ་ཞིག་སླེབས་དུས་དེའི་གི་ལན་དེ་ཉིད་ལ་དེ་ནི་དེ་བདེན་གཉིས་སྒོ་ཅན་གྱི་རྩོད་པ་རེད། ངས་ད་ལྟ་བཤད་ཡ་དེ་དོན་དམ་བདེན་པ་ཟེར་ནས་བཤད་གི་ཡོད། ཁྱོད་རང་གི་དེ་ནི་རྩོད་པ་རྒྱག་ནས་རྒྱུ་མཚན་བཀོད་ནས་དོན་ཡོད་གི་འདུག་བ། གལ་སྲིད་མེད་ན་ཁམས་གསུམ་འཁོར་བ་མེད་འགྲོ་གི་འདུག་བ། དེ་ག་མ་ཚད་པ་གི་ཐར་པ་མྱང་འདས་ཚོ་མེད་འགྲོ་གི་འདུག་བ་ཟེར་ནས་རྩོད་པ་རྒྱག་ཡ་དེ་ཀུན་རྫོབ་བདེན་པ་གཞིར་བཞག་ནས་བཤད་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེ་ནི་འདི་ཀུན་རྫོབ་བདེན་པའི་དབང་དུ་བྱས་པ་རེད་ལབ་པས། ཀུན་རྫོབ་བདེན་པའི་དབང་དུ་ནི་དེ་ནི་ང་ཚོའི་སྤང་བྱ་འཁོར་བ་ཡང་ཀུན་རྫོབ་བདེན་པ་གཞིར་བཞག་བྱས་པའི་གནས་སྐབས་སུ་ལ་ཡོད་རེད། ཐོབ་བྱ་མྱ་ངན་ལས་འདས་པ་དེ་ཡང་ཡོད་རེད། དེ་རེད་ད། ད་དེ་འདི་རྗེ་ཐམས་ཅད་མཁྱེན་པས་བཤད་བསྡད་ཡ་རེད། ད་དོན་དམ་དུ་མེད་པས་ཟེར་ཡ་དེ་ཡག་ག་དེ་རེད། ད་ཁོང་གིས་ཟེར་ན་མེད་གོ་མི་ཆོག་བསྡད་ཡ་དེ་རེད། མཐར་ཐུག་དོན་ལ་དེ་ལྟར་གདའ་ཟེར་ཡ་དེ་དོན་དམ་བདེན་པས་མེད་ག་དེ་ནི་དོན་དམ་དུ་མེད་པས་མེད་གོ་མི་ཆོག་བསྡད་ཡ་དེ་རེད། ད་འདིའི་ཕྱི་ཁ་དེ་ཉིད་ལ་ཀུན་རྫོབ་བདེན་པའི་དབང་དུ་ནི་འཁོར་བ་དང་ནི་ཡང་ཐམས་ཅད་ཡོད་ཅེས་བཤད་བསྡད་ཡ་ཞིག་ད། ད་ཏན་ཏན་ང་ཚོ་དེ་ཐ་སྙད་དུ་ཡོད་པས་ཡོད་གོ་ཆོད་བསྡད་ཡ་དེ་རེད། ད་དེའི་གི་འཁྲུལ་སྣང་དེ་ཚོ་ཀུན་རྫོབ་བདེན་པའི་དབང་དུ་བྱས་པ་རེད་ལ། ད་ཐམས་ཅད་ཡོད་ཅེས་ཐུབ་པ་རྫོགས་པའི་སངས་རྒྱས་ཀྱིས་གསུངས་པ་རེད། དེ་ཡིན་དུས་སུ་དེ་ནི་སྤང་བྱ་འཁོར་བ་དང་མྱང་འདས་དང་བཅས་པ་ཚང་མ་ཡོད་པར་གསུངས་པ་རེད་ལ། ད་དེ་ཀུན་རྫོབ་བདེན་པ་གཞིར་བཞག་ཟེར། ད་ཀུན་རྫོབ་བདེན་པ་ལ་དེ་ནི་བསམ་གྱིས་མི་ཁྱབ་པ་ད་མང་པོ་བཤད་བསྡད་ཡ་ཡོད་ར། དོན་དག་རྡོག་རྡོག་པོ་དེ་ཀུན་འབྱུང་བདེན་པ་དང་སྡུག་བསྔལ་བདེན་པ་རྣམ་པ་གཉིས་ཀྱི་ནང་ནས་བདེན་བཞིའི་ནང་ནས་བསྡུས་ནས་བཤད་དགོས། འོ་དེའི་གི་སྐོར་དུ་སོགས་ཐམས་ཅད་ཡོད་པར་ཐུབ་པས་གསུངས་པ་རེད་ཟེར། ཀུན་རྫོབ་བདེན་པ་ཟེར། ད་དེའི་གི་དོན་དམ་བདེན་པ་དབང་བཙན་དུ་བྱས་ནས་ཐམས་ཅད་སྤྲོས་བྲལ་ཡིན་པར་བཤད། ཀུན་རྫོབ་བདེན་པ་དབང་བཙན་དུ་བྱས་ནས་འཁྲུལ་སྣང་ཐམས་ཅད་ཡོད་པར་བཤད་སོང་བ། ད་འདི་བདེན་གཉིས་འགལ་སྤོང་རེད། ད་སྣང་རྟོག་ཟུང་འཇུག་རེད། དེ་རེད། དེ་ནས་འདི་གི་བདེན་གཉིས་ཟུང་འཇུག་གི་སྐོར་དུ་བཤད་རེད། དེ་ནས་ད་ལྟ་བཀའ་བརྒྱུད་པའི་ལྟ་བ་དེ་དེ་ནས་ང་ཚོས་ད་གསལ་སྟོང་ཟུང་འཇུག་ཟེར་ན་ཡང་མ་འགྲིག་པ་ད་ཅག་ཡོད་མ་རེད། དེ་ནས་ཁྱབ་ཆེ་བ་འདྲ་བོ་དེ་ཟེར་ན་སྣང་སྟོང་ཟུང་འཇུག་རེད་ཟེར་བཤད་དེ་གི་ད་ལས། ད་དེ་འདི་ནང་ནས་བཤད་ད་ལས། སྣང་སྟོང་ཟུང་འཇུག་སྤྱིར་བཏང་ཕྱག་ཆེན་ཟེར་ཡ་ཁོ་རང་གི་གོ་བ་དེ་དེ་འདྲ་རེད། སྣང་སྟོང་ཟུང་འཇུག་རེད། ཕྱག་ཆེན་ཟེར་ཡ། ཕྱག་ཆེན་ཟེར། ཕྱག་ཟེར་ཡ་དེ་ལག་པ་གི་མིང་རེད། ལག་པ་མིང་ལ་རྒྱག་དགོས་ཡ་རྒྱུ་མཚན་དེ་ལག་པ་མི་ལ་གཉིས་ཡོད་རེད། དེའི་ནང་བཞིན་བཤད་ཀྱི་ཕྱག་རྒྱ་ཆེན་པོའི་དོན་དེའི་ནང་ལོགས་ལ་སྣང་བ་དང་སྟོང་པ་དང་དབྱེར་མི་ཕྱེད་པ་ཡིན་པ། སྣང་སྟོང་གཉིས་ཀ་འདུས་བསྡད་པ་སྟོན་བྱེད་ཀྱི་ཕྱིར་དུ། དེ་ནི་ཕྱག་རྒྱ་ཆེན་པོ་ཟེར་ནས་མིང་བཏགས་པ། ཕྱག་ཟེར་ཡ་དེ་བཏགས་པ་རེད་ཟེར་ནས་ལབ་ད་ལས། དེ་ཡང་དེ་རེད། ད་འདིའི་ནང་ལོགས་ནས་ངོ་བོ་དབྱེར་མེད་ཡིན་པ་བཤད་ད་ལ། དེ་ག་ནང་བཞིན་གྱི་དེ་ནི་མི་ལ་རས་པས་ག་རེ་ལ་གསུང་བ་ཡིན་མི་དྲན་འདུག་གང་ལྟར་ཁོང་གི་ལྟ་བ་ག་རེ་རེད་ལབ་པ་གནས་སྐབས་སུ་ལ། སྣང་དང་སྟོང་པ་དབྱེར་མེད་ན་ལྟ་བ་ཚད་དུ་འཁྱོལ་བ་ཡིན། སྣང་སྟོང་དབྱེར་མེད། སྣང་བ་དང་སྟོང་པ་གཉིས་པོ་དང་དབྱེར་མེད་པ། ཟབ་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ཡི་ནང་དུ་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལ་སྟོང་པ་ཉིད་གཞན་མིན། སྟོང་པ་ལས་གཟུགས་གཞན་མ་ཡིན་ནོ། ཟབ་མོ་བཞི་འགྱུར་གྱི་བཤད་ག་ནས་བཤད་ཡོད། དེ་ནང་བཞིན་གྱི་དོན་དག་དེ་རྟོགས་ཡོང་དུས་དེ་ནི་ལྟ་བ་ཚད་དུ་འཁྱོལ་བ་ཞིག་ཆགས་ཀྱི་ཡོད་རེད། ད་དེ་འདྲ་ཞིག་སྐད་ཆ་བཤད་ཞུ་ཡོད། དེ་ཚོ་ཐམས་ཅད་ཚིག་མང་ཉུང་རེད་མ་གཏོགས་དོན་དག་དང་གཅིག་པ་རེད་ད། དེ་འདི་ཡོད་པ་དངོས་པོར་སྣང་བ་དང་ཟེར། ཡོད་པ་དངོས་པོར་སྣང་བ་དེ་ཀུན་རྫོབ་ཀྱི་ཆོས། གཟུགས་ནས་རྣམ་མཁྱེན་གྱི་བར་དུ་འདུས་པའི་ཆོས་སུ་ཆོས་རེད། གཟུགས་ཟེར་ཡ་དེ་ཕུང་པོ་ལྔ་ཡི་དང་པོ་རེད་བ། དེ་ཡར་མཐའ་ལ་བཞག་མར་མཐའ་དེ་མྱ་ངན་ལས་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་བ་གནས་སྐབས་སུ་ལ་མར་མཐའ་གི་འབྲས་བུ་དེ་རེད་བ། དོན་དུ་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་ལ་གོ་དགོས་རེད། བསྟན་དུ་ཡོད་པ་དངོས་པོར་སྣང་བ་དང་། ང་ཚོ་ལ་མཐའ་མེད་པ་ད་ལྟ་ང་ཚོ་ལ་སྣང་བསྡད་པ་ཀ་བ་དང་བུམ་པ་དང་ཁང་ཁྱིམ་འདི་ཚོ་ཚང་མ་རེད་མ་གཏོགས་པ་གི་ཡང་ཡོད་པ་དངོས་པོར་སྣང་བ་ཟེར་དེ་གཞན་དག་གི་སྐད་ཆ་མ་རེད། ད་དེ་དང་། མེད་པ་སྟོང་པའི་ཆོས་ཉིད་གཉིས་ཟེར་དེ་ཡང་ད་དེ་ང་ཚོས་ད་ལྟ་འཕགས་པ་མ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཅག་རྟོགས་མ་ར། ཡིན་ན་ཡང་མི་གཞན་དག་རྟོགས་མཁན་དེ་ཚོའི་གསུང་ལ་བལྟ་ཡོང་པའི་གནས་སྐབས་སུ་ལ་ད་ལྟ་རྗེ་བཙུན་མི་ལ་རས་པ་རང་གིས་གསུངས་ཚར་བ་དེ། དོན་དམ་བདེན་པའི་དབང་དུ་ནི་དགེ་བའི་སངས་རྒྱས་ཉིད་ཀྱང་མིན་ཟེར་ཡ་དེ། དེ་སྲིད་འཁོར་བའི་མིང་ཡང་མིན། མཐར་ཐུག་དོན་ལ་དེ་ལྟར་གདའ་ཟེར་བ་ཞིག་འདུག་བ། དེའི་བར་ཐག་བཤད་བསྡད་ཡག་གི་སྟོང་ཉིད་དེ་རེད། དེ་རེད། མཐའ་བཞི་སྤྲོས་བྲལ་ལ་འགྲོ་ཡག་གི་སྟོང་ཉིད་དེ་རེད། ད་དེ་ཡིན་དུས་མེད་པ་སྟོང་པའི་ཆོས་ཉིད་གཉིས། ངོ་བོ་དབྱེར་མེད་རོ་གཅིག་པའི་ཟེར། ད་དེ་སྣང་སྟོང་ཟུང་འཇུག་ད་ཡོད་པ་དངོས་པོར་སྣང་བ་དང་ཟེར་སྣང་བ་བཤད་སོང་ང་། མེད་པ་སྟོང་པའི་ཆོས་ཉིད་ལབ་སོང་ང་། དེའི་གི་སྟོང་པ་བཤད་སོང་ང་། ཨོ་ད་དེ་གཉིས་ཡོད་པ་ལྟར་ནི་དབྱེར་མེད་པ་རོ་གཅིག་པ། ངོ་བོ་དབྱེར་མེད་ཟེར་བའི་གནས་སྐབས་སུ་ལ་ཡང་དེ་དེ་ནས་བཟའ་ཚང་ཆང་ས་བརྒྱབ་པ་ནང་བཞིན། བཟའ་ཚང་ཆང་ས་བརྒྱབ་པ་ཟེར་བའི་གནས་སྐབས་སུ་ལ་སྐྱེས་པ་ཞིག་དང་བུད་མེད་ཞིག་གཉིས་མཉམ་ཆང་ས་བརྒྱབ་ར། ད་དེ་སྔ་མོའི་ལུགས་སྲོལ་འདྲ་ར་སྤྱིར་བཏང་འགྲོ་སྟངས་ར། ཡིན་ནའི་ད་དེང་སང་བུ་བུ་ལ་ཆང་ས་བརྒྱབ། བུ་མོ་བུ་མོ་ལ་ཆང་ས་བརྒྱབ། ངན་པ་དགུ་འཛོམས་ལ་འདི་ཡོད་འདི་མེད་ཁྱོན་ནས་མི་གདའ་ལེ། དཔེ་ཞེད་སྣང་ཚ་བོ་ཡོད། ད་རྗེས་མ་གཟབ་གཟབ་བྱེད་མ་གཏོགས་ཁག་པོ་དཔེ་ཞེད་སྣང་ཚ་བོ་རེད་ད། བུ་བུ་དགའ་བོ་ཟེར་མཁན་དེ་ཚོས་ཁྲིད་འགྲོ་ཡ་ཉེན་ཁ་འོ་རོ། མི་མང་པོ་མགོ་སྐོར་བཏང་ཁྲིད་སོང་རོ། དེ་གཟབ་གཟབ་བྱེད་མ་གཏོགས་དེ་གཅིག་དེ་ནས་ཕར་ཚུར་འགྲོ་བའི་གནས་སྐབས་སུ་ལ་རྒྱ་གཟབ་གཟབ་བྱེད་མ་གཏོགས་ང་ཚོས་བུ་གྲྭ་པ་ལོ་ཉུང་ཉུང་ར་ལོ་ཉུང་གཅིག་གཅིག་འཐམ་ནས་འདི་སྲིད་འགྲོ་གི་འདུག་དེ་ཡིན་དུས་ཞབས་འདྲེན་ཞུ་གི་རོ། ཁོ་ཚོ་འདི་འདྲ་ཡོང་མཁན་དེ་ཚོ་ག་འདི་ཚོ་ད་རྒྱ་རྒན་རེད་འདུག་བསམ་སྟེ། དབྱིན་ཇི་སྐད་ལ་རྒན་ནས་ནས་གཅིག་ལ་ཕོ་ཕོ་ལ་དགའ་བོ་འཁྲབ་མཁན་ལ་ར། དེ་ནང་བཞིན་རེད་ད་དྲན་འགྲོ་གི་རེད། དེ་དེ་འདྲ་ཞིག་ཟེར་ཏེ་གཉིས་མཉམ་དུ་བསྡད་པ་ནང་བཞིན་སྐད་ཆ་མ་རེད་ད། ངོ་བོ་དབྱེར་མེད་ཟེར་ཏེ་ངོ་བོ་ཁོ་རང་གཉིས་ཆོས་གཉིས་མཉམ་དུ་བསྡད་པ་མ་ཡིན་པ། ངོ་བོ་ཁོ་རང་ཐ་མ་དད་པ། ང་ཚོས་ནུབ་ཟས་བཤད་པའི་གནས་སྐབས་སུ་ལ་ཟས་མི་རྟག་ནང་བཞིན། ཟད་པ་ཡང་ཡིན་པ་མི་རྟག་པ་ཡང་ཡིན་པ་དེ་ཐ་དད་དུ་མེད་པ་ནང་བཞིན། དེ་འདྲ་ཞིག་གི་སྐད་ཆ་བཤད་དུ་ཡོད་རེད། དེའི་གི་ཁ་སང་ང་ཚོས་དེ་ནས་བཤད་ཡིན་པ། ཕྱི་ནང་གི་ཟླ་གཟུགས་ཟེར་བའི་གནས་སྐབས་སུ་ལ། ཕྱི་ནང་ལ་མེད་པའི་གི་ཟླ་བ་མེད། ཟླ་བས་སྟོང་པའི་གི་སྟོང་ཉིད་དེ་དང་ཟླ་བ་སྣང་བ་དེ་གཉིས་པོ་ཐ་མི་དད་པ་ཡིན་པ་ནང་བཞིན། གང་ཞེ་ན་གཉིས་ཡོད་མ་རེད་བ། གཅིག་རེད་བ། དེ་ནང་བཞིན་ཆགས་ཀྱི་ཡོད་རེད་ཟེར་ཡ་དེ་རེད། ངོ་བོ་དབྱེར་མེད་རོ་གཅིག་པས་ཟེར་ཐ་དད་དེ། དེའི་རྒྱུ་མཚན་ལ་བརྟེན་ནས་རང་རིག་དང་གཞན་རིག་ཡོད་མ་ཡིན་ཟེར་བའི་གནས་སྐབས་སུ་ལ། ད་སོ་སོ་རང་རིག་པའི་ཡེ་ཤེས་ཟེར་ནས་བཤད་ཀྱི་རེད་དེ། གང་ལྟར་འདི་མདོ་སེམས་ཀྱི་བཤད་བསྡད་ཡག་གི་དེ་ནི་རང་རིག་བདེན་པ་བ་ཞིག་ཡོད་མ་རེད་ལབ་རེད། འདི་སྟོང་ཉིད་སྟོང་ཉིད་ཀྱི་སྐད་ཆ་བཤད་རེད་བ། དེ་རེད། རང་གི་སེམས་ཚོར་དུ་རིག་ཡག་ཡོད་མ་རེད་ཟེར་ག་སེམས་གྲུབ་ཀྱི་མ་རེད་བ། སེམས་མ་གྲུབ་ཚར་དུས་རང་རིག་གཞི་ག་བ་གྲུབ་རེད། སེམས་རང་ལ་ལྐོག་ཏུ་མ་གྱུར་པ་ཞིག་ལ་ལབ་དགོས་རེད། རང་རིག་ཟེར་ཡག་དེ་དོན་དག་རྡོག་རྡོག་དེ་རང་གི་ག་རེ་དྲན་གྱི་འདུག་ག་རེ་ཤེས་ཀྱི་འདུག་ཤེས་བསྡད་ཡག་གི་དེའི་བློ་དེ་ཉིད་ལ་རང་རིག་ལབ་རེད། དེ་ནི་སེམས་རྣམ་རྟོག་འཁྲུལ་པ་རེད། སེམས་ཁོ་རང་གཞི་མ་གྲུབ་ན་དེ་ཡོད་མ་རེད་བ། གཞན་རིག་ཟེར་ཡག་དེ་ཁ་ཕྱི་ལྟ་རེད། དོན་དག་རྡོག་རྡོག་གི་ནང་རང་རིག་ཟེར་དུས་ཁ་ནང་ལྟ་རེད། ཁ་ནང་ལྟ་གི་ཤེས་པ་ཡང་ཡོད་མ་རེད་ལ། ཁ་ཕྱི་ལྟ་གི་ཤེས་པ་གཟུགས་སྒྲ་དྲི་རོ་གཟུགས་དག་ཟེར་དེ་ཡང་ཡོད་མ་རེད་ཟེར་ཡོད་མེད་དེ། ཐམས་ཅད་ཟུང་འཇུག་ཡངས་པ་ཡིན་ཟེར། གཟུགས་ནས་རྣམ་མཁྱེན་གྱི་བར་དུ་འདུས་པའི་ཤེས་བྱའི་ཆོས་འདི་དག་ཐམས་ཅད་སྣང་བཞིན་དུ་སྟོང་པ། སྟོང་བཞིན་དུ་སྣང་བ། དེའི་ག་དེ་ནས་ཟུང་དུ་འཇུག་པ་ཡིན་པ་གང་ཞིག་དེ་ཡང་ཡངས་པ་ཡིན་ཟེར་བའི་གནས་སྐབས་སུ་ལ་སོ་དེ་ནི་སོ་དང་རྒྱར་མ་ཆད་པ། དཔེར་ན་ང་ཚོའི་རྒྱལ་ཁབ་འདྲ་བོ་ཡིན་ན་ལོགས་ཀ་ལ་ཕྱེ་རེད་བ། འཛམ་བུ་གླིང་འདི་ནི་དེ་ནི་གླིང་ཆེན་ལྔ་ལ་ཟེར་གི་འདུག་བ། ད་ལྟ་ང་ཚོའི་ཧི་མ་ལ་ཡའི་ཕར་ནང་དེ་རྒྱ་ནག་ཟེར། ཚུར་ནང་དེ་རྒྱ་གར་དང་བལ་ཡུལ་དེ་འདྲ་ཟེར་ནས་བསྡད་དུ་ཡོད། དེ་ལྟ་བུ་ཆོས་འདུག་རེད་བ། དེ་སྣང་སྟོང་དེ་ཉིད་ལ་སོ་ཅན་འཁོར་བ་གི་སོ་སོ་ཡང་མ་ཆད། མྱང་འདས་ཀྱི་སོ་སོ་ཡང་མ་ཆད། ལེགས་པའི་སོ་སོ་ཡང་མ་ཆད། མི་ལེགས་པའི་གི་སོ་སོ་ཡང་མ་ཆད། གང་ལ་ཡང་དེ་ནི་རིས་སུ་ཆད་པ་མེད་པ་ལ་ཟུང་འཇུག་ཡངས་པ་ཡིན། ཚང་མ་ཤོང་བསྡད་པ་དེ་རེད། ད་དེ་འདྲའི་ཞིག་དོན་དག་དེ་ཡིན་དུས་ད་དེའི་གི་དེ་ནས་དོན་དམ་བདེན་པ་བཤད། ཀུན་རྫོབ་བདེན་པ་བཤད། བདེན་གཉིས་ཟུང་འཇུག་བཤད་སོང་ང་། དེ་ལྟར་རྟོགས་པའི་མཁས་པ་དེ་ཉིད་ཀྱིས་ག་རེ་མཐོང་དགོས་ཟེར། ད་ང་ཚོ་སོ་སོ་སྐྱེ་བོ་གི་གཉིས་སྣང་དེ་མཐོང་དགོས་མ་རེད། རྣམ་ཤེས་མ་མཐོང་ཡེ་ཤེས་ཟེར་ཡ་དེ་མཐོང་དགོས་རེད། དེ་ནས་སེམས་ཅན་མ་མཐོང་ཟེར་དུས་གཞི་གི་སྟེང་ནས་སེམས་ཅན་མ་མཐོང་སངས་རྒྱས་མཐོང་རེད། ཆོས་ཐམས་ཅད་མངོན་པར་རྫོགས་པར་སངས་རྒྱས་པ་ཟེར་མདོ་ནས་དེ་ལབ་རེད་ད། ད་སངས་རྒྱས་ཀྱི་དེ་ཆོས་ཉིད་སྟོང་ཉིད་དེ་ནི་སྤྲོས་བྲལ་གཅིག་མ་གཏོགས་མཐོང་གི་ཡོད་མ་རེད། ཆོས་ཐམས་ཅད་མངོན་པར་རྫོགས་པར་སངས་རྒྱས་པ་དེ་ལབ་ཡོད་རེད་ཟེར་དུས། ཆོས་ཅན་མ་མཐོང་ཟེར་ཀ་བ་བུམ་པ་ལ་སོགས་པ་འདི་དག་ཐམས་ཅད་མཐོང་ཡོད་མ་རེད། ཆོས་ཉིད་མཐོང་ཡོང་གི་རེད། ད་དོན་དམ་བདེན་པ་མཐོང་ཡོང་གི་རེད། ད་དེ་སྟོང་ཉིད་རྟོགས་པ་གི་བློ་ཡོད་པའི་རྒྱུ་མཚན་དེ་ཉིད་ལ་བརྟེན་ནས་དེ་ལས་སྟོང་དང་སྙིང་རྗེ་ཟུང་འཇུག་ཏུ་སྐྱེས་ནས་དེ་ནས་སྐྱེས་ཡོང་གི་རེད་གསུངས་ནས། ད་ལྟ་འཕགས་པ་ཀླུ་སྒྲུབ་ཀྱིས་དེ་ནས་བྱང་ཆུབ་སེམས་འགྲེལ་གྱི་ནང་ལོགས་ལ། སྟོང་ཉིད་རྟོགས་ནས་གནས་སྐབས་སུ་ལ་ལྷག་པར་དུ་སྙིང་རྗེ་དེ་ནི་སོ་སོ་སྐྱེ་བོ་ལ་ཁྱོན་ནས་སྐྱེ་མི་ཐུབ་པ་དེ་འདྲ་གི་སྙིང་རྗེ་ཤུགས་ཆེན་པོ་སྐྱེ་ཡོང་གི་རེད། ངོ་མཚར་གྱི་ཆོས་རེད་ཟེར་ནས་བཤད་འདུག་བ། དེ་འདྲ་ཞིག་འབྱུང་གི་རེད། དེ་ལས་སྙིང་རྗེ་ཤུགས་འབྱུང་སྟེ། དེའི་སྐབས་དེ་ནས་སྟོང་ཉིད་རྟོགས་པའི་ཚེ་ནས་དམིགས་བཅས་དམིགས་མེད་ཡེ་ཤེས་ཀྱི་ཚོགས་དེ་ཡང་ཡོད། སྙིང་རྗེ་ཆེན་པོས་ཀུན་ནས་བསླང་བའི་དམིགས་བཅས་དེ་ནི་བསོད་ནམས་ཀྱི་ཚོགས་དེ་ཡང་ཡོད་ན་ཚོགས་གཉིས་ཟུང་དུ་འཇུག་རུ་བ་དེ་རྒྱུ་རུ་བ། རྒྱུ་ཕུན་ཚོགས་ཆགས་ར། རྒྱུ་ཕུན་ཚོགས་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དེ་གི་འབྲས་བུ་སངས་རྒྱས་ཀྱི་ཆོས། ད་ནི་སྟོབས་བཅུ་མི་འཇིགས་པ་བཞི་མ་འདྲེས་པ་18ལ་སོགས་པ་དང་། འདིའི་གནས་སྐབས་སུ་ལ་མི་བརྗེད་པ་གི་གཟུངས་ལ་སོགས་པ་བཤད་ད་ལས་དེ་སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་འབྱུང་བ་རེད་གསུངས་ཏེ་བཤད་རེད། ད་རྒྱུ་དེ་ཡོད་པ་ལ་བརྟེན་ནས་འབྲས་བུ་དེ་ཚོ་རེད། ད་འདི་སྟོབས་དང་མི་འཇིགས་པ་དེ་ཚོ་ཐམས་ཅད་རེ་རེ་བྱས་ན་དྲི་གི་རྒྱག་མ་དགོས་པ་བཟོས། ཇི་ལྟར་སངས་རྒྱས་ལ་སྟོབས་བཅུ་མི་འཇིགས་པ་བཞི་ཡོད་ད་དེ་ནི་གཟུངས་དེ་ནི་ཡོད་དེ་ཚོ་ཐམས་ཅད་སྐད་ཆ་བཤད་རེད་ཚོ། སངས་རྒྱས་ཡོན་ཏན་གང་ཡིན་པ། སངས་རྒྱས་ཀྱི་ཡོན་ཏན་གང་ཡིན་པ་དེ་ཚོ་ཐམས་ཅད་ནོར་བུ་རིན་ཆེན་ཚུལ་དུ་འགྱུར་ཟེར། ནོར་བུ་ལ་དགོས་འདོད་འབྱུང་བ་ནང་བཞིན་འབད་རྩོལ་གང་ཡང་བྱེད་དགོས་མ་རེད། འཕྲིན་ལས་དེ་སངས་རྒྱས་ཀྱི་འཕྲིན་ལས་ལ་སྐུ་གསུང་ཐུགས་ཀྱི་འཕྲིན་ལས་དཔེ་མང་པོ་ཡོད་རེད། དེའི་སྐོར་དེ་ཚོ་མན་ངག་འོག་དེ་ཉིད་ལ་བརྗོད། འཕྲིན་ལས་རྒྱས་པ་བཤད་བཤད་ས་དེ་བརྗོད་ལ་མ་རེད་ཟེར། དེའི་གི་མདོར་བསྟན་དུ་ཚིག་དེ་འཁོར་ནས་འོག་དེ་ཉིད་ལ་སྐུ་གསུམ་བཤད་སའི་ནང་ལོགས་ལ་བཞག་ཞིག་ཡོད། ད་དེ་ཀུན་བཤད་ཆོག་གི་རེད། ད་ཡིན་གྱི་འོ་དེ་སངས་རྒྱས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ། འཕྲིན་ལས་བསམ་གྱིས་མི་ཁྱབ་པ་ཚུར་བསྡུ་ཡོང་བའི་གནས་སྐབས་སུ་ལ་ལྷུན་གྲུབ་དང་རྒྱུན་མི་ཆད་པ་གཉིས་ན་འདུག་རེད། ལྷུན་གྲུབ་ཟེར་ཡ་དེ་རྣམ་རྟོག་ཁྱོན་ནས་ཟེར་མི་དགོས། འབད་བརྩོན་ཁྱོན་ནས་ཟེར་མི་དགོས། ངང་བ་ཤུགས་ཤུགས་ཀྱིས་ཟེར་ཆོག་པ། རྒྱུན་མི་ཆད་པ་ཟེར་བའི་འཁོར་བ་མ་རྫོགས་ཀྱི་བར་དེ་ཉིད་ལ་འབྱུང་ཆོག་པ། ད་དེ་ན་འགྱུར་དེ་ནོར་བུ་རིན་ཆེན་ཚུལ་འགྱུར། ད་ངས་ལུང་འདྲེན་ཡ་དངོས་གནས་དེ་དེ་རེད། རྣལ་འབྱོར་ང་དེ་རྣལ་འབྱོར་ང་ཡི་རྟོགས་ཚད་ཡིན་ཟེར་དེ་རེད་ད། སངས་རྒྱས་ཀྱི་ག་ཤེད་ནས་གསུངས་དེ་ལ་མ་རེད་ད། མར་པ་ལོ་ཙཱས་ང་ལ་འདི་བཤད་སོང་ལ་མ་རེད་ད། ཁོ་རང་གི་དེ་རྟོགས་རེད་ད། ད་རྣལ་འབྱོར་ང་ཡི་རྟོགས་ཚད་ཡིན་ཟེར། ད་ངས་ལུང་འདྲེན་ཡ་དངོས་གནས་དེ་དེ་རེད་ད། ད་དངོས་གནས་དེ་རང་དྲངས་བྱས་ནས་འགྲིག་གི་འོར་དེ་དེ་ཟེར་ཡ་གི་སྔོན་དེ་ཉིད་ལ་འདི་ཚོ་རྒྱས་པ་དང་མ་བརྒྱབ་ན་དེ་གང་རྒྱབ་རྒྱབ་འདྲ་བོ་ཆགས་ནས་ནུས་པ་འདྲ་མེད་པ་ཆགས་འགྲོ། དེ་ལུང་མང་པོ་དེ་ཚོས་དྲངས་བཞག་པ་ཡིན་དེ་རེད་ད། ད་དོན་དམ་བདེན་པ་དེ་ད་དེ་འདྲ་ཞིག་ཡིན་པ་སུས་རྟོགས་རེད། མི་ལས་རྟོགས་རེད། ད་ཁོ་རང་མངོན་སུམ་རྟོགས་རེད། ད་སངས་རྒྱས་གཞན་དག་ལ་ལྟོས་དགོས་གོ་མ་རེད་ད། མི་ལ་མར་པས་གསུངས་པ་ནང་བཞིན་དུས་གསུམ་སངས་རྒྱས་ཞལ་མཇལ་ཡང་ད་ཞུ་རྒྱུ་མེད་པ་ཁོ་ཐག་ཆོད་ཟེར་བ་ནང་བཞིན་ཁོ་གཞན་དག་ལབ་དགོས་མ་རེད། ཀླུ་སྒྲུབ་ཁོ་གང་བྲིས་མ་བྲིས་ཇུས་གཏོགས་ཡོད་མ་རེད། ཟླ་བ་གྲགས་པས་ག་རེ་བྲིས་མ་བྲིས་ཇུས་གཏོགས་ཡོད་མ་རེད། སུ་གཅིག་ཇུས་གཏོགས་ཡོད་མ་ཁོ་རང་དེ་རྟོགས་ད། དེ་རྣལ་འབྱོར་ང་ཡི་རྟོགས་ཚད་ཡིན་ལབ་རེད་ད། འོ་ད་དེ་ཡིན་དུས་དངོས་གནས་ངས་ད་ལབ་ཡ་དེ་དེ་རེད། ད་ཁ་སང་ཡག་ག་གོང་དེ་ཉིད་ངས་ག་རེ་ལབ་སོང་། དེ་ནས་འདི་ནང་ལོགས་ནས་དེ་ནས་མཐའ་བྲལ་གྱི་ཞིག་ཟེར་བ་ཞིག་ཡོད། འོ་མཐའ་བྲལ་གྱི་རྟོགས་པས་དེ་ནས་ལྟ་བས་རང་རྒྱུད་གྲོལ་བར་འདུག་ན། ད་གཞན་གྱི་ལད་མོ་ཟེར་བཞག་པ་མ་ཡིན་པ་དེ་ནས་རང་ཉིད་ཀྱི་ལྟ་བུ་རྟོགས་ཚད་འཇོག་གི་འདུག་ལ། ད་དེ་རེད། ཁོང་གི་ག་རེ་རེད་དེ། དེ་ནས་བླ་མའི་དྲིན་ལས་དེ་ལྟར་རྟོགས་ལབ་སོང་མར་པ་ལོ་ཙཱས། ད་བླ་མ་བཀའ་དྲིན་བླ་མ་གི་བྱིན་རླབས་ལ་བརྟེན་ནས་ངས་དེ་རྟོགས་སོང་ལབ་རེད་ད། ཁོང་གི་དེ་རྣལ་འབྱོར་ང་ཡི་རྟོགས་ཚད་ཡིན་ལབ་སོང་ཨ། ད་མི་ལ་རས་པས་ད་དེ་རྟོགས་དགོས། ད་དེ་ནས་ང་ཚོས་ད་ཕན་ཐོགས་གི་རེད། དེ་མ་རྟོགས་བར་དུ་ལ་དཔེ་ཤུལ་དང་བློ་འཛིན་བྱས་པས་ཕན་ཐོགས་གོ་མ་རེད་ཞེས་པ་ལྟར། དོན་ཉམས་སུ་བླངས་པས་ཞེས་ད་འདིའི་ཞབས་དེ་གོང་དེ་ཉིད་ལ་གཞན་ལ་ཞེན་པས་དགག་དེ་ནས་གཞན་གྱི་ཞེན་པ་དགག་རང་ལ་སྒྲོ་བཏགས་མེད་པ་ཚང་མ་ཤེས་ར་ཉམས་སུ་བླངས་པ་དེའི་ནང་བཤད་ནས། དེ་ནས་སྐྱེ་མེད་མཐའ་བྲལ་གྱི་རྟོགས་པ་མངོན་དུ་གྱུར། ཉམས་སུ་བླངས་རེད། ད་དེ་རྒྱུ་རེད། ད་འབྲས་བུ་ང་རང་ལ་སྐྱེ་མེད་མཐའ་བྲལ་གྱི་རྟོགས་པ་དེ་རྒྱུད་ལ་སྐྱེ་དགོས་གོ་རེད། དེ་ལྟ་བུ་སྐྱེ་རྒྱུད་ལ་སྐྱེ། མཐའ་བྲལ་རྟོགས་པ་མངོན་དུ་གྱུར་ཏེ་དེ་སོ་སོ་རང་ཉིད་ཀྱི་ལྟ་བུ་རྟོགས་ཚད། མར་པ་ལོ་ཙཱ་གི་དེ་རྣལ་འབྱོར་ང་ཡི་རྟོགས་ཚད་ཡིན། མ་རེད་མ་རེད། ད་དེ་ལྟར་བླ་མའི་དྲིན་གྱིས་རྟོགས་ལབ་སོང་། བླ་མའི་དྲིན་གྱིས་དེ་ལྟར་རྟོགས་ལབ་སོང་། བླ་མའི་དྲིན་གྱིས་དེ་ལྟར། ད་ལྟ་མི་ལ་རས་པ་གི་དེ་རྣལ་འབྱོར་ང་ཡི་རྟོགས་ཚད་ཡིན་ལབ་སོང་། ད་ང་རང་རྒྱུད་ཡ་ཡོད་པ་ཞིག་ཟེར་གི་རྟོགས་ཚད་རྒྱུད་དུ་ཡོད་པ་ཞིག་དགོས་པ་ཡིན་ནོ། དེ་རྒྱུད་དུ་ཡོད་པ་ཞིག་སོང་བ་ཡིན་ན་དུ་གཞི་ནས་འཁྲུལ་གྲོལ་ཆགས་གི་རེད། དེ་མ་རྟོགས་བར་དུ་ད་ཐུག་རེད། དཀོན་མཆོག་མཁྱེན། ང་ཚོ་ལ་ཐོས་པ་དཀར་བ་ཡོད་ར། ད་རྟོགས་པ་དཀར་བ་དེ་ཡོད་མིན་ད་གཞི་ནས་ལྟ་ཡག་ཆགས་དུ་ཡོད་ར། འོ་ད་དེ་འདྲ་ཆགས་ད། འོ་དེ་ཡིན་དུས་ད་དེ་ཡིན་ཆོག་དེ་ཉིད་ལ་དེ་ནས་ལྟ་བའི་སྤྲོས་པ་གཅོད་པའི་སྐོར་དུ་ཆ་ཚང་ཞོག་སོང་། ད་ནི་བདག་གདོང་སོང་། ད་དེ་རིང་དེ་ན་བཞག་ཡ་རེད། དེ་ཡིན་དུས་ངས་དེ་ནས་ལྟ་བུ་རྟོགས་ཚད་ད་ནི་སོ་སོ་རང་ཉིད་ཀྱི་ལྟ་བུ་རྟོགས་ཚད་རྒྱུད་དུ་ཡོད་པ་ཞིག་དགོས་པ་ཡིན་ནོ།